སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་རིང་འདིར་སྦེལ་ཇམ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་འབྲེལ་བའི་གཏམ་བཤད་ལས་རིམ་ནང་ལ་ཕེབས་པའི་ས་གནས་ཚོགས་གཙོ་དབུས་པའི་གི་ཚོགས་གཙོ་གཞོན་དབུས་པའི་རྒྱུན་ལས་རྣམ་པ། ས་གནས་ཚོགས་ཟུར་དབུས་པའི་གི་རྒྱུན་ཟུར་རྣམ་པ། ཨ་ནི་ས་གནས་མང་ཚོགས་དེ་མ་ཉུང་བ་ཞིག་འཛོམས་ཤག་ཚང་མ་ལོ་ལ་ངས་བོད་གཞོན་ལྷན་ཚོགས་སྒྲིག་འཛུགས་དང་ང་རང་སྒེར་གྱི་ངོས་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བཞིན་ཞུ་ཡིན། སྤྱིར་བཏང་ཚོགས་གཙོས་ཀྱིས་ད་གང་ཅི་གཞོན་ནུའི་ཆགས་སྟངས་དང་སྒྲིག་འཛུགས་དང་འབྲེལ་བའི་གི་གལ་ད་བསྡུར་བ་ཞིག་གསུངས་སོང་། དེ་ད་ངས་ཞིབ་དཔྱད་ཞུས་པ་ཡིན་པས་ན། དང་པོ་དེ་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ། གང་ཅི་དགྲ་བོ་རྒྱ་དམར་གཞུང་གིས་བོད་ས་བཙན་འཕྲོག་བྱས་པ་ནས་བྱས་རྗེས་ནས་ཉི་མ་དེ་རིང་གི་བར་དུ། དྲག་པོའི་གི་བྱ་སྤྱོད་ལ་ཅིག་བལྟས་པ་ཡིན་པས་ན། ང་ཚོ་ལོ་རྒྱུས་ཕྱི་མིག་བལྟས་པ་ཡིན་ན་རེད། ད་ལྟའི་གནས་སྟངས་བལྟས་པ་ཡིན་པས་ན་རེད། དངོས་གནས་ཅིག་བོད་མི་ཞིག་ཡིན་བསམ་པའི་གི་སེམས་ནང་ལོགས་ལ་གང་ཅི་ཅིག་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་གནས་སྟངས་དྲན་བྱས་རྗེས་ནས་སེམས་སྐྱོ་དགོས་ཡ། གང་ཅི་མིག་ནང་ལ་མཆི་མ་འཁོར་དགོས་ཡ། ལྷག་པར་དུ་ཡང་ང་རང་ཚོའི་ནམ་རྒྱུན་གྱི་ཁ་རྒྱུན་ནང་ལ་བཤད་ཡ་ནང་བཞིན། བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཉིན་འཁྱོལ་བ་ཡིན་པས་ནས་ཀྱི་མཚན་མ་འཁྱོལ་ཡས་ཀྱི་དངོས་ཡོད་གནས་སྟངས་ཤིག་ཆགས་བསྡད་ཡོད། དགྲ་བོ་རྒྱ་དམར་གཞུང་གི་སྲིད་བྱུས་འདྲ་མིན་ཅིག་གི་ཐོག་ལ་བོད་སྡེ་དེ་རྒྱ་སྡེ་བསྒྱུར་ཡ། བོད་མི་དེ་རྒྱ་མི་བསྒྱུར་ཡ། ད་གང་ཅི་བོད་ནང་ལོགས་ཀྱི་ཉམ་ཆུང་བོད་མི་ཚོ་ལ་སྡུག་སྦྱོང་མནར་གཅོད་དམར་བསད་བཏང་ཡ་དེ་དྲག་པོའི་སྲིད་བྱུས་རེད། 59ཚུན་ཆད་ནས་བྱས་རྗེས་གནས་སྟངས་ཅིག་གཟིགས་ན་འདྲ། 59བྱས་ནས་བྱས་རྗེས་ནས་དང་པོ་དེ་རིག་གནས་གསར་བརྗེ་ཁ་ལ་འཁྱེར་བྱས་ནས། དང་པོ་བོད་ས་བཙན་འཕྲོག་བྱས་པའི་སྐབས་ལ་བོད་མི་སྟོང་ཚོ་མང་པོ་དམར་བསད་བཏང་ཡོད་རེད། དགོན་པ་སྟོང་ཕྲག་མང་པོ་གཏོར་བཤིག་བཏང་ཡོད་རེད། བླ་སྤྲུལ་མང་པོ་དམར་བསད་བཏང་ཡོད་རེད། སྐྱ་སར་ཕབ་བཅུག་ཡོད་རེད། ད་ཡིད་སྐྱོ་བ་གཅིག་ལ་གཞིས་བྱེས་བོད་མི་གྱེས་དགོས་ཀྱི་གནས་སྟངས་བྱུང་བ་རེད་པ། 59ལོ་ལ། ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མ་འདོད་བཞིན་དུ་སོ་སོའི་ཕ་སར་བཞག་རྗེས་ནས་རང་དབང་ལུང་པའི་ནང་ལོགས་ལ་བཙན་བྱོལ་ལ་ཡོང་དགོས་ཀྱི་གནས་སྟངས། ཕེབས་དགོས་ཀྱི་གནས་སྟངས། དེ་འདྲའི་གཅིག་གི་གནས་སྟངས་ཀྱི་ཐོག་ནས་ཀྱི་གཞིས་བྱེས་གཉིས་ལ་གྱེས་རྗེས་ནས། གང་ཅི་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་དང་གཞིས་སུ་བཞུགས་པའི་གི་བརྒྱ་ཆ་མང་ང་བོད་མི་བྱས་ནས་དེ་འདྲའི་གི་ཐོག་ནས་ཀྱི་ཡིད་སྐྱོ་བའི་གི་དུས་ཚོད་ཀྱི་གནས་སྐབས་གཅིག 59ཚུན་ཆད་ནས་དྲག་པོའི་གི་རིག་གནས་གསར་བརྗེ་ཁ་ལ་འཁྱེར་རྗེས་ནས་ད་གང་ཅི་བོད་པའི་དགོན་སྡེ་ཁག་གཏོར་ཡ། བླ་སྤྲུལ་ཁག་དམར་བསད་བཏང་ས་ལ་དམར་བསད་བཏང་ཡ། བཙོན་འཇུག་བྱས་ལ་བཙོན་འཇུག་བྱས་ཡ། གང་ཅི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བོད་མི་གི་ངོ་བོ་དང་བཅས་པ་རྩ་མེད་བཏང་ཡ་གི་དྲག་པོའི་གི་སྲིད་བྱུས་རེད། ཡིན་པས་ནས་ཀྱི་དྲག་པོའི་གི་དེ་འདྲའི་གི་གདུག་རྩུབ་ཀྱི་སྲིད་བྱུས་འདི་ལམ་ལྷོང་བྱུང་ཡོད་རེད་པས་ཞུས་པ་ཡིན་པས་ན་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་མ་བྱུང་བའི་གི་དཔང་རྟགས་གསལ་ཤོས་འདི། 59ཚུན་ཆད་ནས་དྲག་པོའི་གི་དེ་འདྲའི་གི་ཐོག་ནས་ཀྱི་དྲག་པོའི་སྲིད་བྱུས་ལག་བསྟར་བྱས་པ་རེད་དེ། 80 གྱ་གྲངས་ནང་ནས་བྱས་རྗེས་ནས་ 80 ལྷག་པར་དུ་ཡང་87 88 89 བོད་མིའི་ལྷ་སར་གཙོ་བོར་བྱས་པའི་གི་བོད་མིའི་ས་ཁུལ་ནང་ལོགས་ལ་བོད་མིས་དང་དུ་བླངས་བྱས། ལྷག་པར་དུ་ཡང་གཞིས་སུ་བཞུགས་པའི་གི་བོད་མིས་ཀྱི་སོ་སོའི་གི་སྲོག་གང་ཅི་ཐ་ན་རྒྱན་བཙུགས་བྱས་ནས་བློས་གཏོང་ཆེན་པོ་གནང་བྱས་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་སྤེལ་ཡོད་རེད། དཀའ་བ་སྤྱད་ཡོད་རེད། སྐུ་ལས་བསྐྱོན་ཡོད་རེད། 89ཚུན་ཆད་ནས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་ལ་ཏོག་ཙམ་འགྱུར་བ་བཏང་བྱས་ནས། ད་བོད་མི་འདི་ཚོ་ལ་ང་ཚོའི་ངོས་ནས་ཀྱི་འཛུགས་སྐྲུན་བྱས་པ་ཡིན་པས་ན། ཁང་པ་བརྒྱབ། མོ་ཊ་སྤྲད། དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་དེ་འདྲས་ཕྲན་བུ་སྦྱར་བ་ཡིན་པས་ན་འགྱུར་བ་འགྲོ་སྲིད་ཀྱི་རེད་ད། ད་ག་ནང་བཞིན་གྱི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་འདྲས་ཀྱི་གཅིག་ཞིང་འབྲོག་མི་མང་རེད། ད་ག་ནང་བཞིན་གྱི་དགོན་སྡེ་གྲྭ་ཚང་ཁག་རེད། དེ་འདྲས་ནང་དེ་འདྲས་ཀྱི་སློབ་གསོ་སྤྲད་པ་ཡིན་པས་ན་འདིའི་གི་འགྱུར་བ་འགྲོ་བྱས་ནས་མི་རབས་གསར་པ་འདི་བོད་ནང་ལོགས་ཀྱི་མི་རབས་གཉིས་པ་འདི་ཏང་ལ་གུས་ཞབས་བྱེད་ཀྱི་རེད། རྒྱ་ནག་དམར་པོའི་གི་བསམ་བློ་ཡོད་དེ་ངེས་ཅིག་སླེབས་ཀྱི་རེད། བོད་རྒྱལ་ཁབ་དྲན་པ་བྱེད་ཀྱི་རེད་ཟེར་ཏེ་དྲག་པོའི་གི་སྲིད་བྱུས་དང་འཆར་གཞི་རེ་སྔོན་དུ་ལག་བསྟར་བྱས་པ་རེད། ཡིན་པས་ན་འདི་ལམ་ལྷོང་བྱུང་བ་རེད་ཟེར་ན་རྩ་བ་ཉིད་ནས། འདི་མ་བྱུང་བའི་གི་དཔང་རྟགས་གསལ་ཤོས་འདི་2000ལོའི་ནང་ལ་ལྷག་པར་དུ་ཡང་2008ལོ་ལ་དགྲ་བོ་རྒྱ་དམར་གཞུང་གིས་རྒྱལ་སྤྱིའི་ཁྱོན་ཡོངས་ལ་དབྱར་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འདིའི་སྐབས་ལ་འཛམ་གླིང་གི་སྡིངས་ཆ་ཆེ་ཆུང་ག་པ་ཡིན་པས་ནས་རྒྱ་ནག་གཞུང་གིས་ག་རེ་འཁྱོག་གཏམ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་པྲོ་པ་གན་ཌ་ག་རེ་ཧམ་བཤད་བྱེད་ཀྱི་ཡོད་རེད་ཟེར་ན། བོད་ནང་ལ་རང་དབང་ཡོད་ད། བོད་མི་ཚོ་བདེ་སྐྱིད་ཀྱི་དཔལ་ལ་རོལ་ཡོད། བཙན་བྱོལ་ནང་ལ་ཡོད་པའི་གི་ཏཱ་ལའི་རུ་ཚོགས་དབུས་པའི་གི་གང་ཅི་མི་ཉུང་ཤོས་འདི་གི་གནད་དོན་འདི་རྫུན་མ་རེད་ད། ཁོ་རང་ཚོའི་སྒེར་གྱི་དོན་དག་རེད་ཟེར་བྱས་ནས་འཁྱོག་གཏམ་བཤད་བསྡད་པའི་གི་དུས་ཚོད་ཅིག་སྐབས་ལ་2008ལོའི་གི་ས་བྱི་ཞི་རྒོལ་ཆེན་མོ། ལྷ་སར་གཙོ་བོས་བྱས་པའི་གི་མདོ་དབུས་ཁམས་གསུམ་གྱི་བོད་མི་ཚོས་གི་དམག་སྐུལ་དང་དུ་བླངས་པའི་ཐོག་ནས་གི་དྲག་པོ་ལ་རྒོལ་ལན་བྱས་ཡོད་རེད། ངོ་རྒོལ་བྱས་ཡོད་རེད། སྐད་འབོད་བརྒྱབ་ཡོད་རེད། ཡིན་པས་ནས་དྲག་པོ་གི་འདིའི་སྐབས་ཀྱི་ལག་བསྟར་ག་རེ་བྱས་པ་རེད། བཙོན་འཇུག་བྱས་པ་རེད། དམར་བསད་བཏང་བ་རེད། ད་ལྟ་ཡིན་པས་ནས་ཀྱི་ཛ་དྲག་ཐོག་ནས་ཀྱི་གནས་སྟངས་འགྱུར་བསྡད་པ་ཅིག་ད་དེ་ནས་2009ཚུན་ཆད་ནས་དགྲ་བོ་རྒྱ་དམར་གཞུང་གིས་ད་བོད་མི་ཚོ་ལ་རྡུང་རྡེག་ཚ་གནོན་བྱས་པ་ཡིན་པས་ན། རྡུང་རྡེག་ཚ་གནོན་ཞུ་ན་ང་ཚོ་མཁྱེན་གྱི་རེད་པ་ལ། དམར་བསད་བཏང་པ་ཡིན་པས་ན། སྡུག་སྦྱོང་བཏང་པ་ཡིན་པས་ན། གལ་སྲིད་མི་གཅིག་གིས་ལས་འགུལ་སྤེལ་བ་ཡིན་པས་ན་ཁོ་རང་གཅིག་པུ་མ་ཟད་པའི་གི་ཁོ་རང་གི་ནང་མི་འདིའི་གཡས་གཡོན་གྱི་གྲོང་ཚོ་དེ་ཚོ་ཚང་མ་ལོག་ལ་ང་ཚོའི་ངོས་ནས་ཀྱི་བཙན་གནོན་བཏང་མནར་གཅོད་བཏང་སེམས་ཀྱི་ནང་ལ་དངངས་སྐྲག་ཅིག་དང་སྡིགས་སྒྲ་ཞིག་བསྐུལ་བ་ཡིན་པས་ན་བོད་མི་ཚོས་ཀྱི་གང་ཅིའི་ལས་འགུལ་སྤེལ་ཡས་ཀྱི་རང་བཞིན་གྱི་ཚོར་བ་དེ་བརླག་འགྲོ་གི་རེད། བརླག་ཡས་དེ་གི་སེམས་ནང་ལ་ཞེད་སྣང་སྐྱེ་བའི་ཐོག་ནས། དྲག་པོའི་གི་བྱ་སྤྱོད་འདིའི་རིགས་ལ་བརྟེན་བྱས་ནས་ལས་འགུལ་སྤེལ་ཡ་མཚམས་འཇོག་བྱེད་ཀྱི་རེད་བསམ་པའི་གི་དྲག་པོའི་གི་སྲིད་བྱུས་རེད། ཡིན་པ་ནས་ལམ་ལྷོང་བྱུང་ཡོད་མ་རེད། དེ་མ་བྱུང་བའི་གི་དཔང་རྟགས་གསལ་ཤོས་དེ་2009་ནས་བྱས་ནས་ཉི་མ་དེ་རིང་གི་བར་དུ་ང་ཚོས་ཤེས་རྟོགས་བྱུང་བ་ཞུས་བསྡད་ཡོད། ག་དུས་ནས་སྐུ་ལུས་མེ་མཆོད་ཕུལ་བའི་གི་གྲངས་བཤད་ང་ཚོ་གྲངས་ཐོ་ཞུས་པའི་སྐབས་ལ། བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་150་གྲངས་ཅིག་གིས་སྐུ་ལུས་མེ་མཆོད་ཕུལ་བ་འདི་ང་ཚོས་ཤེས་རྟོགས་བྱུང་བ། ང་ཚོས་མ་ཤེས་པ་ག་ཚོད་ཅིག་གིས་སྲོག་བཅད་ཡོད་རེད། ག་ཚོད་ཅིག་གིས་རང་ཤི་བརྒྱབ་ཡོད་རེད། རང་ལུས་མེར་སྲེག་གི་གནས་སྟངས་ཁ་ཤས། སྐུ་ལུས་མེ་མཆོད་གནས་སྟངས་ཁ་ཤས་ཅིག་ལོ་ཁ་ཤས་ཀྱི་རྗེས་ནས་ཀྱི་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་གནས་ཚུལ་གོ་ཡ་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འདི་ཡིན་དུས་ང་ཚོའི་རང་དབང་ལུང་པའི་ནང་ལ་ཤེས་རྟོགས་བྱུང་བའི་གི་གནས་སྟངས་ཀྱི་ཐོག་ལ་བོད་ནང་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་158་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ལུས་མེ་མཆོད་ཕུལ་བྱས་ནས་བློས་གཏོང་གནང་སྟེ་འབད་བརྩོན་གནང་བཞིན་པ་རེད། དེ་ཡིན་ཙང་འདི་ཚང་མའི་གི་རྒྱབ་ལྗོངས་ག་རེ་ཞུས་པ་ཡིན་ན། ཕྱིའི་དྲག་པོའི་གི་ཐོག་ནས་དགྲ་བོ་རྒྱ་དམར་གཞུང་གིས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་ནའི་འདྲ་འདུག་ད་ག་ནང་བཞིན་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་ཀྱི་བསླུ་བྲིད་བྱེད་ཀྱི་བསམ་བློ་བཏང་གི་ཡོད་ནའི་འདྲ་འདུག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ཡིན་པ་ནས་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡ་བློས་གཏོང་གནང་ཡ་དེ་འདྲའི་གི་ཐོག་ནས་ཀྱི་མུ་མཐུད་ནས་བསྡད་ཀྱི་ཡོད་པ་དེ་འདས་པའི་གི་ལོ་རྒྱུས་ཀྱི་དཔང་པོ་ལས་ར་མ་འོངས་པ་ཡིན་ནའི་ཀྱི་ཡོང་གི་ཡོད་པ་དེ་ང་ཚོ་གདེང་སྤོབས་ཆེན་པོ་ཡོད་རེད། ད་ཉེ་བའི་ཆར་བོད་ནང་ལོགས་ཀྱི་གནས་སྟངས་གཟིགས་ན་ད། དང་པོ་འདི་ལ་རྒྱ་ནག་གཞུང་གིས་བཙན་པོ་དབང་ཡོད་ཀྱི་ཐོག་ནས་བོད་མི་མི་རབས་གསར་པ། གཏན་འཇགས་སློབ་གྲྭ་བཙན་པོའི་དབང་ཡོད་ཀྱི་ཐོག་ནས་བཙུགས་བྱས་ནས་གངས་ཅན་ཕ་མ་དང་བུ་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་ལོ་5་ཡན་འདབས་ཀྱི་བོད་པའི་ཕྲུ་གུ་ཚོ་གཏན་འཇགས་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་ཀྱི་ཐོག་ནས་བཅུག་བཞག་པ་རེད། འདི་རྒྱ་ནག་གཞུང་གིས་འདི་ནས་ཐོག་ནས་ཀྱི་ལས་གཞི་ལག་བསྟར་བྱེད་དགོས་ཀྱི་རྒྱུ་མཚན་ག་རེད། འདས་པའི་གི་ལོ་60་རེ་གྲངས་འདིའི་ནང་ལ། དགྲ་བོ་རྒྱ་དམར་གཞུང་གིས་ཁོ་རང་ཚོའི་གི་སློབ་གྲྭའི་ནང་ལོགས་ལ་དམར་ཤོག་གི་ལྟ་བ་དང་རྒྱ་ཡིག་བསླབ་ཀྱི་ཡོད་རེད་དེ། ཡིན་པ་ནས་ནང་ལ་ཚུར་ལོག་ཕེབས་རྗེས་ལ། སོ་སོ་ནང་ལ་སླེབས་ཚར་བའི་རྗེས་ལ། པཱ་ལགས་ཨ་མ་ལགས་རེད། སྤོ་ལགས་རྨོ་ལགས་རེད། ག་རེ་བསླབ་དགོས་རེད། བོད་ཀྱི་སྐད་ཡིག་བསླབ་དགོས་རེད། བོད་པའི་རིག་གཞུང་ངོ་སྤྲོད་བྱེད་དགོས་རེད། ལོ་རྒྱུས་ངོ་སྤྲོད་བྱེད་དགོས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་བོད་དང་བོད་མིའི་གི་བདེ་དོན་གྱི་ཐོག་ལ་སྐུ་ལས་སྐྱོན་དགོས་རེད་ད། ང་ཚོ་བོད་མི་རིགས་རེད་ད། ང་ཚོ་གངས་ཅན་པ་རེད་ད་ཟེར་ནས། དེ་འདྲས་ཀྱི་སློབ་གསོ་དང་ལམ་སྟོན་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས་ཕྱིའི་དགྲ་བོའི་གི་དེའི་སྐབས་ཀྱི་སློབ་གྲྭ་ནང་ལོགས་ལ་རྒྱ་ཡིག་བསླབ་པ་ཡིན་ནའི་འདྲ་འདུག་རྒྱ་ནག་རིག་གཞུང་བསླབ་པ་ཡིན་ནའི་འདྲ་འདུག་ཡིན་པས་ནས་ནང་རྟག་ཏུ་བོད་མི་ཚོའི་གི་སེམས་ནང་ལ་འགྱུར་བ་བཏང་ཐུབ་ཡོད་མ་རེད། ད་རྒྱ་ནག་གཞུང་གིས་འདི་དེ་ཁོ་རང་ཚོ་ལ་ཉེན་ཁ་ཅིག་ལ་བརྩིས་བྱས་ནས། མ་འོངས་པ་བོད་མི་རིགས་རྩ་མེད་བཟོ་ཡ་རང་གི་བསམ་བློའི་ཐོག་ནས་ཀྱི་ད་གཏན་འཇགས་སློབ་གྲྭ་བཙན་པོ་དབང་ཡོད་ཀྱི་ཐོག་ནས་བཙུགས་བྱས་ནས། ང་ཚོས་ཤེས་རྟོགས་བྱུང་བའི་གནས་ཚུལ་བལྟས་པ་ཡིན་ན། གང་ཅི་མདོ་དབུས་ཁམས་གསུམ་གྱི་བོད་མི་གི་བོད་ཕྲུག་བྱིས་པ་ས་ཡ་1་ལས་མང་བ་ཅིག་གཏན་འཇགས་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་ཀྱི་ཐོག་ནས་ཀྱི་བཙུགས་ཟིན་པ་ཅིག་རེད། ལོ་5་ཡན་འདབས་ཀྱི་བོད་པའི་བྱིས་པ་སོ་སོའི་ཕ་མ་ཁ་བྲལ་བྱས་ནས་གཏན་འཇགས་སློབ་གྲྭའི་ནང་ལ་བླུག་ཡ། གཏན་འཇགས་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་མཁན་ཚང་མ་ལོ་མང་ཆེ་བ་དེ་རྒྱ་མི་རིགས་ཡིན་པ། སློབ་གྲྭའི་ནང་གི་སློབ་གཞི་ཚང་མ་ལོ་རྒྱ་ཡིག་དང་ད་ག་ནང་བཞིན་གྱི་རྒྱ་ནག་གི་རིག་གཞུང་དམར་པོའི་ལྟ་བ་བསླབ་བྱས་ནས། འདི་རྒྱ་ནག་གཞུང་གི་དམིགས་ཡུལ་ག་རེ་རེད། བོད་མི་འདི་རྒྱ་མི་བསྒྱུར་ཡ། བོད་སྡེ་འདི་རྒྱ་སྡེ་བསྒྱུར་ཡ། གང་ཅི་བོད་པ་ཡིན་བསམ་པའི་ང་ཚོའི་ཚོར་བ་དང་བསམ་བློ་འདི་བརླག་བཅུག་ཡ་གི་རྒྱ་ནག་གཞུང་གི་སྲིད་བྱུས་རེད། དེ་རིང་ཁ་སང་ང་རང་ཚོ་བོད་དང་འབྲེལ་བ་ཡོད་པའི་ལྷག་པར་དུ་བོད་ནང་ལོགས་ལ་བཞུགས་མཁན་གྱི་མཁས་དབང་དང་བསམ་བློ་བ་མང་པོ་ཅིག་གིས་བློ་འཚབ་ཆེན་པོ་གནང་འདུག་གལ་སྲིད་རྒྱ་ནག་གཞུང་གི་སྲིད་བྱུས་འདི་འདྲ་བོ་ཅིག་མུ་མཐུད་ནས་ལག་བསྟར་བྱས་བྱས་ནས་ཚགས་ཚུད་པོ་བྱས་ནས་གང་ཅི་ལག་བསྟར་བྱས་པ་ཡིན་པས་ན། མ་འོངས་པའི་གི་ལོ་རབས་ལྷག་པར་དུ་ཡོང་རྒྱུའི་གི་བོད་མི་གཞོན་སྐྱེས་ཚོའི་གི་གནས་སྟངས་ག་རེ་ཆགས་ཀྱི་རེད། དེ་འདྲའི་ཐོག་ནས་ཀྱི་བློ་འཚབ་ཆེན་པོ་གནང་མཁན་ཧ་ལས་པའི་མང་པོ་རེད་ཤག་དུས་ཙམ་པ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་འདིའི་གི་གནས་སྟངས་ཐོག་ནས་ཀྱི་ཛ་དྲག་པོ་རེད་ཤག་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱེད་སྟངས་ཀྱི་ཐོག་ནས་ཀྱི་བོད་མི་གི་རྩ་བཅད་ཡས་ཀྱི་ད་བསམ་བློ་རེད། དྲང་པོ་ཞུས་པས་ན། དེ་འདྲའི་ཐོག་ནས་ཀྱི་ང་ཚོས་ད་བོད་ནང་ལ་ཞེ་དྲག་ཛ་དྲག་ཡོད་ས་མ་རེད། གནས་ཚུལ་ཞེ་དྲག་གོ་གི་མི་འདུག་ག་འདྲ་ཡིན་ན་བསམ་གྱི་གོ་བ་ཡིན་པས་ན། འདི་རྩ་བ་ཉིད་བདེན་པ་མ་རེད། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་ཡ་རང་གི་ཐོག་ནས་ཀྱི་ད་སྲིད་བྱུས་ལག་བསྟར་བྱེད་བཞིན་འགྲོ་བཞིན་པའི་གནས་སྟངས་གཅིག་རེད། གཏན་འཇགས་སློབ་གྲྭའི་གི་གནས་སྟངས་ཐོག་ནས། གཉིས་པ་འདི་ཟུངས་ཁྲག་བསྡུ་ལེན་བྱེད་ཡས་ཀྱི་ཐོག་ལ་DNA ཀ་ལེག་ཤན་བྱེད་ཡས་དེ། ག་རེ་བྱས་ནས་DNA ཀ་ལེག་ཤན་བྱེད་དགོས་རེད། དཔེར་ན་ཆ་བཞག་པ་ན་ང་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་སྦེལ་ཇམ་གཙོས་པའི་གི་ཕྱི་རྒྱལ་ལུང་པ་ག་པར་ཡིན་པ་ཡིན་ནའི། སོ་སོའི་གི་བྷ་ཡོ་མེ་ཊྲིག་སོ་སོའི་གི་མིག་དང་ལག་པའི་གི་ང་ཚོའི་རི་མོ་སྤྲད་པའི་སྐབས་ལ་གཞུང་ལ་དྲི་བ་བཏང་ཡས་ལ་ང་ཚོ་དབང་ཚད་ཡོད་རེད། གལ་སྲིད་ངས་གཞུང་ལ་ཁྱེད་རང་བྷ་ཡོ་མེ་ཊྲིག་སྤྲད་པ་ཡིན་པ་ཡིན་ན་གཞུང་གིས་ག་པ་ལ་བེད་སྤྱོད་བྱེད་ཀྱི་རེད། འདི་ངའི་སྒེར་གྱི་བདག་དབང་སྒེར་གྱི་རང་དབང་ཡོད་ད་ཟེར་ནས་དྲི་རྩད་བཏང་ཡས་ལ་ང་རང་ཚོ་དབང་ཆ་ཆ་ཚང་ཅིག་ཡོད་རེད། ཡིན་པས་ནས་བོད་ནང་ལོགས་ལ་བྷ་ཡོ་མེ་ཊྲིག་དང་སྔ་ས་ནས་འདིའི་བསྡུ་ལེན་ཚང་མ་ལོ་སྔོན་མ་ནས་གྲུབ་ཟིན་པ་ཅིག་རེད། ད་དེ་རིང་ཁ་སང་ཟུངས་ཁྲག་བསྡུ་ལེན་བྱེད་ཡིན་ནས་འདི་གི་དམིགས་ཡུལ་གཙོ་བོ་འདི་བོད་མིའི་ཐོག་ལ་སུན་གཙེར་བཟོ་ཡ་དམ་དྲག་བྱེད་ཡ། ལྷག་པར་དུ་ཡང་རང་དབང་ལུང་པའི་ནང་ལོགས་ལ་DNAའདི་ཟུངས་ཁྲག་འདི་ནག་ཉེས་ཅན་རྒྱལ་ཁབ་ལ་ཉེན་ཁ་བཟོ་མཁན་ལ་ཁོ་རང་ཚོའི་གི་རྒྱལ་ཁབ་ཐོག་ནས་ཀྱི་ཐོ་ལེན་དགོས་རེད། ཡིན་པས་ན་བོད་ནང་ལོགས་ལ་ཉམ་ཆུང་བོད་མི་ནག་ཉེས་ཅི་ལ་མ་བྱེད་མཁན་གྱི་ཞིང་འབྲོག་མི་མང་ཡིན་པས་ནས་འདྲ་འདུག་རྒྱལ་ས་ཁག་ལ་ཡོད་པའི་གི་ཉམ་ཆུང་བོད་མི་ཚོས་ཀྱི་འདོད་པ་མེད་བཞིན་དུ་ཕྱིའི་དྲག་པོའི་ཐོག་ནས་ཀྱི་བཙན་པོ་དབང་ཡོད་ཐོག་ནས་བསྡུ་དང་བསྡུ་བཞིན་པའི་སྒང་རེད། རང་དབང་ལུང་པའི་ནང་ལ་ང་ཚོའི་གི་ལྟ་སྟངས་ཐོག་ལ་ཞུས་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་འདི་བསྡུ་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ། ཉི་མ་དེ་རིང་གི་བར་དུ་བོད་ནང་ལོགས་ལ་རྒྱལ་གཅེས་པ་གཅིག་གིས་སྐད་འབོད་བརྒྱབ་པ་ཡིན་ནའི་འདྲ་འདུག་ལས་འགུལ་སྤེལ་བ་ཡིན་ནའི་འདྲ་འདུག་སྐུ་ལུས་མེ་མཆོད་ཕུལ་བའི་སྐབས་ལ། གསོན་པོར་བྱས་བྱས་ནས་རྒྱ་མི་གི་བཙོན་ཁང་ནང་ལ་ཁྲིད་པའི་སྐབས་ལ་རྒྱབ་ལྗོངས་གསུང་གི་ཡོད་མ་རེད། ཁྱེད་རང་ག་པ་ཡིན་ཟེར་ནས་དྲི་རྩད་བཏང་བའི་སྐབས་ལ་མནར་གཅོད་བཏང་བའི་སྐབས་ལ། ཁོ་རང་ཁྱེད་རང་ག་པ་ཡིན་པ། ཁྱེད་རང་ཕ་མ་སྤུན་མཆེད་སུ་ཡིན་པ། འདི་འདྲའི་ཐོག་ནས་ཀྱི་དྲི་རྩད་བྱས་པའི་སྐབས་ལ་རྒྱབ་ལྗོངས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་རྒྱ་ནག་གཞུང་གིས་ད་ལྟའི་གི་ཟུངས་ཁྲག་བསྡུས་བྱས་བྱས་ནས་འདིའི་གི་རྒྱ་ནག་དགྲ་བོ་དམར་གཞུང་ཁོ་རང་ཚོ་ལ་ཐོ་གཞུང་ཚང་མ་དེ་ཡོད་དུས་ཙམ་པ་ལ་ལས་སླ་པོ་བྱས་བྱས་ནས། ལས་འགུལ་སྤེལ་མཁན་འདིའི་གི་རྒྱབ་ལྗོངས་མ་གསུངས་པའི་མི་ནས་ཀྱི་འདིའི་གི་ཌེ་ཊ་བེ་སི་འདིའི་སྒང་ཁོ་རང་གི་རྒྱབ་ལྗོངས་ཀྱི་ད་ལྟ་དེ་ཟུངས་ཁྲག་འདིའི་གི་ཐོ་གཞུང་འདིའི་ཐོག་ནས་ཀྱི་ནང་མི་སུ་རེད་ཤག་ཡུལ་ཚོ་ག་བ་ནས་རེད་ཤག་ལུང་པ་ག་བ་ནས་རེད་ཤག་འདི་འདྲའི་གི་ཐོག་ནས་ཀྱི་བོད་མི་ལ་མནར་གཅོད་དང་སྡུག་སྦྱོང་བཏང་ཡ་རང་གི་ཐོག་ལ་གང་ཅི་ད་ལྟ་དེ་ལས་གཞི་ལག་བསྟར་འགྲོ་བཞིན་པའི་སྒང་རེད། ཧ་ལས་པའི་ཛ་དྲག་པོ་རེད། ད་ཉེ་བའི་ཆར་དེ་རིང་ང་ཚོ་ད་ལྟ་སྡེ་དགེ་ནང་ལོགས་ལ་གནས་སྟངས་ཤིག་བྱུང་སོང་། དབོན་པོ་སྡེ་ན། རྣམ་པ་ཚོ་བརྙན་ཐུང་ནང་ལ་གཟིགས་གནང་དང་། ང་རང་ཚོ་སོ་སོའི་གི་ཕ་ས་ལ་ཕྱིའི་གི་དགྲ་བོ་ཡོང་བྱས་ནས་སོ་སོའི་ས་གནས་ལ་བསྡད་མ་དགོས་བྱས་ནས་བཙན་བཀའ་བཏང་ཡས་དེ་གཅིག་ཉམ་ཆུང་བོད་མི་ཚོས་ཀྱི་རྐང་པ་ས་ལ་བཙུགས་བྱས་ནས་ཕྱག་གཉིས་ཐལ་མོ་སྦྱར་བྱས་ནས་གང་ཅི་དེ་འདྲས་བྱེད་དགོས་ཀྱི་གནས་སྟངས་རེད། ཛ་དྲག་གནས་སྟངས་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་རང་བཞིན་གྱི་དེབ་ད་དབོན་པོ་སྡེ་ལ་ཆ་མཚོན་པ་ཡིན་ན་དེའི་ནང་ལོགས་ལ་དགོན་སྡེ་ཁག་གནད་འགག་ཆེ་བའི་གི་གང་ཅི་ལོ་རྒྱུས་རང་བཞིན་ལོ་500་600་གི་ལོ་རྒྱུས་རང་བཞིན་ཡོད་པའི་གི་དབོན་པོ་དགོན་རེད། ཡེ་ཆེན་ཡེ་ན་དགོན་རེད། དེ་འདྲས་གཙོས་པའི་གི་དགོན་སྡེ་མང་དག་ཅིག་ལོ་རྒྱུས་རང་བཞིན་གྱི་རྩ་ཆེན་པོ་བརྩིས་བསྡད་ཀྱི་བོད་མིའི་གི་ད་ང་ཚོའི་གི་ཆོས་ཕྱོགས་ཀྱི་བསྟི་གནས་ཁང་རེད། དེ་ཡིན་ཅེས་ཀྱི་ད་ག་འདྲ་གནས་སྤོས་བྱེད་དགོས་ཡོད། ལས་གཞི་ག་རེད། རྒྱ་ནག་གཞུང་གི་ཆུ་རགས་རྒྱག་ཡ་ཆུ་གློག་རྒྱག་ཡ། ཆུ་གློག་དེ་སུ་ལ་ཕན་པ་བྱས་ནས་སུ་ལ་དམིགས་ཅིང་བྱེད་དགོས་རེད། བོད་མི་ཚོ་ལ་ཆུ་དང་གློག་དགོས་འདུག་ཟེར་ནས་རེད་པས། རྩ་བ་ཉིད་ནས་མ་རེད། ཆུ་གློག་གི་ལས་གཞི་འདིའི་གི་ཁེ་ཕན་སྒྲུབ་ས་འདི་རྒྱ་ནག་གི་ཁོ་རང་ཚོའི་གི་རྒྱལ་ས་ཆེ་ཁག་ལ་གློག་ཡར་བཏང་ཡག་གི་ཐོག་ལ་བསམ་བློ་ད་ག་རང་གི་ཐོག་ནས་བོད་མི་ཚོ་ལ་མ་འདོད་བཞིན་དུ་གནས་སྤོས་བྱས་བཅུག་ཡ། མཚམས་མཚམས་བློ་ཕམ་པའི་གནས་སྟངས་གཅིག་ལ་བཙན་བྱོལ་ནང་ལོགས་ཡོད་པའི་གི་ང་རང་ཚོ་བོད་མི་ཉུང་ཤས་གཅིག་གིས། བཙན་བྱོལ་ནང་ལོགས་ཡོད་པའི་གི་ང་ཚོ་བོད་མི་ཉུང་ཤས་གཅིག་གིས། གང་ཅི་དེ་རིང་ཁ་སང་བོད་ནང་ལོགས་ལ་གནས་སྟངས་ཡག་པོ་ཡོད་ས་རེད་ད། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་ཚོ་ངོ་དེབ་ནང་མཐོང་ཡོང་བའི་སྐབས་ལ་ཁང་པ་ཆེན་པོ་འདུག་ལམ་ཁ་རྒྱ་ཆེན་པོ་འདུག་ད་ནང་བཞིན་ཞལ་ལག་མཆོད་སའི་གི་ནང་ཅིག་མཐོང་ཡོང་བའི་སྐབས་ལ་ཞལ་ལག་དེ་ཚོ་གས་ཡག་པོ་མཆོད་ཀྱི་འདུག་དཔེ་གནས་སྟངས་སྐྱིད་པོ་ཞེ་པོ་ཅིག་འདྲ་ཤག་པོ་ཅིག་གནས་སྟངས་སྐྱིད་པོ་ཡོད་ས་རེད་ད་ཟེར་ནས་དེ་འདྲས་བཤད་མཁན་བཙན་བྱོལ་ནང་ལོགས་ལ་ཉུང་ཤས་ཤིག་འདུག་བ་ལ། རྩ་བ་ཉིད་ནས་བདེན་པ་མ་རེད། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་འོག་ལ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་རྣམ་པ་ཚོས་གཟིགས་དགོས་ཀྱི་ཡོད་པ་ཡིན་ན་ཞིང་འབྲོག་མི་མང་ཚོའི་གི་གནས་སྟངས་ག་རེ་ཅིག་གཟིགས་གནང་དང་། དེ་རྒྱ་ནག་གཞུང་གིས་ག་དུས་ཡིན་ན་ངོ་དེབ་ནང་སྟོན་གྱི་མ་རེད། དྲ་རྒྱ་ནང་སྟོན་གྱི་མ་རེད། རྒྱ་ཆེ་གི་བོད་མི་ཉམ་ཆུང་ཚོ་ལ་ཆོས་ཕྱོགས་ཀྱི་བྱ་བ་བྱེད་པ་ལ་དམ་དྲག་ག་ཚོད་བྱེད་ཀྱི་འདུག་ཅིག་གཟིགས་གནང་དང་། ལྷ་ས་སྨོན་ལམ་ཆེན་མོ་གཙོས་པའི་གི་ང་རང་ཚོའི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེན་མོ་ཚོ་ལ་རྒྱ་ནག་གཞུང་གིས་ཚད་བཀག་བྱེད་ཀྱི་ནས། ཆོས་ཕྱོགས་ཀྱི་ལས་རིམ་ལ་རྒྱ་ནག་གཞུང་གིས་ཁྱེད་རང་ཚོ་མི་འདི་ག་མ་གཏོགས་ཡོང་ཆོག་གི་མ་རེད་ད། དུས་ཚོད་ཀྱི་འདི་ནི་འདིའི་བར་མ་གཏོགས་ཁྱེད་རང་ཚོ་ཆོས་བྱེད་ཆོག་གི་མ་རེད་ད། དགོན་པ་སྒོ་ལ་རྒྱག་ཡས་འདི་གི་དུས་ཚོད་འདི་འདྲས་ཞིག་མ་གཏོགས་བྱེད་ཆོག་གི་མ་རེད་ཟེར་ནས། གང་ཅི་ཆོས་ཕྱོགས་ཀྱི་ལས་རིམ་ཐོག་ལ་ནི་ཀྱི་བཙན་བཀའ་བཏང་བྱས་ནས་ཛ་དྲག་གི་གནས་སྟངས་རེད། རྣམ་པ་ཚོ་ང་རང་ཚོ་བོད་ནང་གི་གནས་སྟངས་ལ་གལ་སྲིད་དོ་སྣང་གནང་བྱས་ནས་གཟིགས་ཡོད་པ་ཡིན་པ་ཡིན་ན། འབྲི་རུ་རྫོང་ནས་ཡིན་པའི་གི་སྐྱེས་མ་ལྷ་མོ་ལགས། ཨ་མ་ལྷ་མོ་ལགས། ནག་ཉེས་ག་རེ་བསགས་པ་རེད་ཞུས་པ་ཡིན་པ་ཡིན་ན། ཝི་ཅེཊ་ནང་ལ་གང་ཅི་དེ་ལ་ཡོད་པའི་གི་རྒྱ་གར་ལ་ཡོད་པའི་གི་སྐུ་མཆེད་ཅིག་དང་མཉམ་དུ་འབྲེལ་བ་བྱས་པ་དེ་རྒྱ་ནག་གཞུང་གིས་ཧ་གོ། ཁང་པའི་ནང་ལ་སྔོག་བཤེར་བྱས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཆུང་ཆུང་ཞིག་ཐོན་པ་ལ་བརྟེན་བྱས་ནས། སྐྱེས་མ་ལྷ་མོ་ལགས། ཨ་མ་ལྷ་མོ་ལགས། རྒྱ་ནག་གཞུང་གི་བཙོན་ཁང་ནང་ཁྲིད་དེ་བཙོན་ཁང་ནང་ལ་དམར་བསད་བཏང་བ་རེད། བུ་ཕྲུག་གསུམ་གྱི་ཨ་མ་རེད། ནོར་འཁྲུལ་ག་རེ་བྱས་རེད། བཙན་བྱོལ་ནང་ཡོད་པའི་གི་སྐུ་མཆེད་ལ་འབྲེལ་བ་བྱས་པ་རེད། རྒྱ་ནག་གཞུང་གིས་སྔོག་བཤེར་བྱས་པའི་སྐབས་ལ་ཁང་པའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་ཆུང་ཆུང་ཞིག་ཐོན་པ་རེད། སྤུ་གུ་གསུམ་གྱི་ཨ་མ་རེད། ལྷ་མོ་ལགས་སྐུ་གྲོངས་དམར་བསད་བཏང་ཚར་བའི་གི་རྗེས་ལ་ཁོ་རང་གི་སྐུ་མཆེད་ཐར་པ་ལགས་ད་ལྟ་ཡིན་པའི་ནས་ཀྱི་དྲག་པོའི་བཙོན་ཁང་ནང་ཡོད་བསྡད་པའི་གི་གནས་སྟངས་གཅིག་རེད། དེ་ཡིན་ཙང་མ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ཧ་ལས་པའི་གི་ཛ་དྲག་པོ་རེད། དེ་ཡིན་ཙང་ད་ང་ཚོའི་འགན་ག་རེད། 59་ལོ་ལ་ཕ་ས་ཤོར་བ་ནས་བྱས་ནས་གཞིས་བྱེས་བོད་མི་ཟེར་ཏེ་གནས་བསྡད་པའི་གི་གནས་སྟངས་ནང་ལོགས་ལ་ང་རང་ཚོའི་འཐབ་རྩོད་ཀྱི་ནང་ལ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོའི་གི་སྙིང་སྟོབས། ཁོང་རྣམ་པ་ཚོའི་གི་ལྷག་བསམ། ཁོང་རྣམ་པ་ཚོའི་གི་སེམས་ཤུགས་ཞུམ་པ་མེད་པ་རེད། འདི་ང་ཚོ་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་རྒྱ་ཆེ་བའི་རྒྱ་ཆེ་མང་ཚོགས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་དེ་བཙན་བྱོལ་ནང་ལ་ཡོད་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་ང་རང་ཚོ་མི་ཐོག་ཚང་མ་ལ་མི་རབས་ཚང་མ་ལ་གི་མི་རེ་ངོ་རེ་གི་ང་ཚོའི་ལས་འགན་ག་རེ་སྒྲུབ་ཐུབ་ཀྱི་འདུག་འདི་ཡིན་དུས་བོད་ནང་ལོགས་ལ་འདི་འདྲའི་གི་ཐོག་ནས་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་གི་རང་དབང་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། གང་ཅིའི་ལས་འགུལ་སྤེལ་བའི་མི་ནས་ཀྱི་འཇུ་བཟུང་བྱས་དམར་བསད་བཏང་གང་ཅི་མནར་གཅོད་བཏང་དགོས་རེད། འདི་འདྲས་ཀྱི་ཆབ་སྲིད་ཀྱི་ཕོངས་བསྡད་པའི་གི་ཆབ་སྲིད་ཀྱི་དཀའ་ངལ་འཕྲད་བསྡད་པའི་གི་མི་རིགས་གཅིག་གི་རང་དབང་ལུང་པའི་ནང་ལོགས་ལ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མགྲིན་ཚབ་དེ་ང་ཚོས་རེད། ད་ང་ཚོའི་ལས་འགན་ག་རེད། རང་དབང་ལུང་པའི་ནང་ལོགས་ལ་རང་དབང་ལོངས་སུ་སྤྱད་བེད་སྤྱོད་བཏང་བའི་ཐོག་ནས་ད་བོད་དོན་གནད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱེད་ཡ། རྒྱབ་སྐྱོར་བྱེད་ཡ། བོད་ཀྱི་ངོ་བོ་འདི་བརླག་མ་བཅུག་པ་བྱས་བྱས་ནས་གསོན་པོར་ཉར་དགོས་དེ་ང་ཚོའི་ལས་འགན་རེད། དྲང་པོ་ཞུས་པ་ཡིན་ན། མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་རེད། རྒྱལ་བ་རིན་པོ་ཆེ་དབུས་པའི་གི་མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ངལ་བསྐྱོན་པ་ལ་བརྟེན་བྱས་ནས་བོད་པའི་སྤྱི་ཚོགས་འདི་ཚ་ཚ་འུར་འུར་བྱེད་བཞིན་གནས་བསྡད་པའི་གནས་སྟངས་རེད། གཞིས་བྱེས་བོད་མི་བར་ལ་འབྲེལ་བ་མ་བརླག་བྱས་བྱས་ནས་ཡོད་བསྡད་པའི་གི་གནས་སྟངས་རེད། ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ཅི་ཞུས་པ་ནང་བཞིན། མ་རྩ་འདི་དང་ཡིད་ཆེས་དང་རེ་བ་འདི་མ་བརླག་པ་བྱས་བྱས་ནས་རྒྱུན་མཐུད་ནས་འགྲོ་དགོས་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། ཕྱིའི་དགྲ་བོ་གི་འབད་བརྩོན་གནང་མཁན་ད་ཅི་དེ་ཚོགས་གཙོས་གསུངས་པ་ནང་བཞིན་རེད། དགྲ་བོས་ཀྱི་ངོ་གདོང་མང་པོ་ཅིག་ལ་འཛུལ་བྱས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁུལ་ལ་དཀྲུག་ཡ། ཆོས་ཀྱི་ཐོག་ལ་དཀྲུག་ཡ། ཆབ་སྲིད་ཀྱི་ཐོག་ལ་དཀྲུག་ཡ། ལངས་ཕྱོགས་ཀྱི་ཐོག་ལ་དཀྲུག་ཡ། འདི་རྒྱ་ནག་གཞུང་གི་ལས་འགན་རེད། བྱེད་ཀྱི་ཡོད་རེད། འདིའི་གི་བར་ཆད་རིགས་དེ་ཡོང་མ་བཅུག་པ་བྱས་བྱས་ནས་སྔོན་འགོག་བྱས་དང་འདིའི་ཐོག་ལ་གདོང་ལེན་བྱས་དེ་སུའི་ལས་འགན་རེད། ང་ཚོའི་ལས་འགན་རེད། འདི་ཡོད་ཙམ་པ་ཆོལ་གསུམ་བོད་མི་ང་རང་ཚོ་ཚང་མ་ལོ་ང་རང་ཚོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། ཤ་ཁྲག་རུས་གསུམ་ལ་གྲུབ་བཞག་པའི་གི་བོད་མི་འདི་ང་རང་ཚོ་བོད་རིགས་ཡིན་ད་བསམ་པའི་འདུ་ཤེས་ཀྱི་ཐོག་ནས་བོད་དང་པོར་བཞག་ཡ། བོད་མིར་དང་པོར་བཞག་ཡ། བོད་དོན་འཐབ་རྩོད་དང་པོ་བཞག་བྱས་ནས་མདུན་སྐྱོད་བྱས་ཏེ་ང་ཚོའི་ལས་འགན་རེད། དེ་འདྲ་ཞིག་ཐོག་ནས་ཀྱི་དཀའ་སྤྱད་འབད་བརྩོན་བྱས་བྱས་ནས་དཀའ་བ་རྒྱབ་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། ད་བཙན་བྱོལ་ནང་ལ་ཐོག་མར་ང་ཚོ་སླེབས་པའི་སྐབས་ལ། ཐོག་མར་ང་རང་ཚོ་མི་ཐོག་རྒན་པ་ཕེབས་པའི་སྐབས་ལ། ངོ་ཤེས་པ་དེ་ས་དང་གནམ་རེད། བསམ་བློའི་ནང་ལ་འཁྱེར་སོ་ག་རེ་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་རྒྱུན་རིང་པོ་ཅིག་གཞིས་ཆགས་ཅིག་བསྡད་ཀྱི་ཡིན་ཟེར་བ་དེ་སུ་གཅིག་གི་བསམ་བློ་མ་རེད། དྲང་པོ་ཞུས་པ་ཡིན་ན་མི་ཐོག་རྒན་པ་སུ་ལ་སྐད་ཆ་དྲིས་པ་ཡིན་ན། ང་ཚོ་དུས་ཚོད་ཐུང་ཐུང་ཞིག་རིང་ལ་འདིར་བཙན་བྱོལ་ཡོང་ཅིག་ནས་འབད་བརྩོན་བྱས་དཀའ་ལས་བརྒྱབ་ཅིག་ནས་རང་དབང་དང་ལྡན་པའི་གི་བོད་རྒྱལ་ཁབ་ཅིག་ལ་ང་ཚོ་ཕྱིར་ལོག་བྱེད་ཀྱི་ཡིན་ད་བསམ་པའི་དེ་ཚང་མའི་བསམ་བློ་རེད། ད་ཡིན་པས་ན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཀྱི་དུས་ཏིས་ཅིག་དུས་ཚོད་ད་དུས་ཚོད་ནས་རིང་པོ་ཞེ་དྲག་གས་མ་རེད་དེ། དུས་ཚོད་ཅིག་འགོར་ཡོང་བའི་སྐབས་ལ་ད་མང་པོ་ཅིག་གིས་ད་དེ་ང་ཚོ་དེ་བཙན་བྱོལ་རང་དབང་ལུང་པའི་ནང་ལྷག་ཡ་རེད་ཤག་དེའི་གནས་སྟངས་ཐོག་ནས་ཀྱི་སོ་སོའི་ཁྱིམ་ཚང་གི་འཚོ་བའི་གི་གནས་སྟངས་དེ་ལ་གལ་ཆེ་ཞིག་གཟིགས་པ་ཡིན་པས་ན་འཐབ་རྩོད་ཐོག་ལ་ཧ་ལས་པའི་ཕངས་པོ་རེད། དྲང་པོ་ཞུས་པ་ཡིན་ན། མི་རིགས་ཀྱི་འཐབ་རྩོད་བྱེད་པའི་སྐབས་ལ་འདས་པའི་གི་ལོ་རྒྱུས་ལ་གཟིགས་པ་ཡིན་པས་ན་རྒྱ་གར་ཆ་མཚོན་མེད་པ་ན་ལོ་200་བཏང་བ་རེད། ཇིའུ་ཆ་མཚོན་མེད་ན་ལོ་2000་བཏང་བ་རེད། དེ་འདྲས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་གིས་དུས་ཚོད་རིང་པོ་བློས་གཏོང་བྱས་འཐབ་རྩོད་བྱས་བྱས་ནས་མཐའ་མ་སོ་སོའི་རྒྱལ་ཁབ་ཀྱི་བདག་དབང་སླར་གསོ་བྱེད་ཐུབ་དགོས་རེད། རང་དབང་བསྐྱར་གསོ་བྱེད་ཐུབ་དགོས་རེད། རང་དབང་དང་ལྡན་པའི་གི་རྒྱལ་ཁབ་ཅིག་ནང་ལ་སོ་སོ་མ་བྱུང་ན་ཡིན་པའི་མེད་ཀྱི་སོ་སོའི་གི་མི་ཐོག་ཚ་བོ་མི་རྒྱུད་དང་བཅས་པ་སོ་སོའི་བུ་ཕྲུག་དང་བཅས་པ་ལོག་ཐུབ་ཀྱི་རེད་ལ་ལོག་དགོས་ཀྱི་རེད་བསམ་པའི་གི་བསམ་བློ་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་འདྲའི་ཐོག་ནས་ཀྱི་འབད་བརྩོན་གནང་དགོས་དེ་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་ཡིན། ད་དེ་ནས་ནི་དེ་རིང་གི་དེའི་བརྗོད་གཞི་དང་འབྲེལ་བའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རྣམ་པ་ཚང་མ་ལོ་ལ་ངོ་སྤྲོད་དགོས་མ་རེད་ཟེར་ནས་བསམ་གྱི་འདུག་ད་ཡིན་པས་ན་མདོར་བསྡུས་ཞུས་པ་ཡིན་ན། སྒྲིག་འཛུགས་འདི་ཉིད་བོད་ནང་ལོགས་ལ་ཛ་དྲག་གི་དཀའ་ངལ་བྱུང་བ་དང་ལྷག་པར་དུ་ཡང་གཞིས་བྱེས་བོད་མི་གྱེས་པའི་གི་རྗེས་ལ། 1970་ནང་ལ་སྐབས་དེའི་སྐབས་ཀྱི་བོད་པའི་གཞོན་སྐྱེས་ཁག་ཅིག་གིས། དེའི་ནང་ནས་བོད་པའི་གཞོན་སྐྱེས་གཙོ་བོ་ཞིག་གིས་གཙོ་འགན་བཞེས་པའི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་ལ་དང་པོ་དེ་ཚོགས་འདུ་ཞིག་སྐོང་ཚོགས་གནང་བ་རེད། དེའི་སྐབས་ལ་ང་རང་ཚོ་འཛམ་གླིང་ཡུལ་གྲུ་གང་ས་ནས་ཀྱི་བོད་པའི་གི་དེའི་སྐབས་ཀྱི་གཞོན་སྐྱེས་315་ཞིག་འདུ་འཛོམས་གནང་བཞིན་ནས་ཚོགས་འདུའི་ནང་ལ་མཉམ་ཞུགས་གནང་བཞིན་ནས། ད་བོད་དང་བོད་མིའི་འཐབ་རྩོད་ཀྱི་ཐོག་ལ་ང་ཚོས་འགན་ག་རེ་འཁྱེར་དགོས་རེད། ང་ཚོས་ལས་ཀ་ག་རེ་བྱེད་དགོས་རེད། དེ་འདྲའི་ཚོགས་འདུ་འཚོགས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཐེངས་གསུམ་ཞབས་ཀྱིས་བཅགས་བཞིན་ནས། ཚོགས་འདུའི་གི་ཉིན་མཐའ་མའི་དེ་ལ་བླང་དོར་གྱི་བཀའ་སློབ་ནང་ག་རེ་སྩལ་བ་ཟེར་ན། ད་དེ་རིང་ཁྱེད་རང་ཚོ་འདིར་ས་གནས་མང་པོ་ཞེ་པོ་ཅིག་ནས་ཁྱེད་རང་ཚོ་འདུས་བྱས་ནས་ཚུར་ཕེབས་པ་རེད། འདི་ནས་ནི་ཡར་ས་གནས་ས་ཐོག་ལ་གྱེས་འགྲོ་བའི་སྐབས་ལ། སྒྲོམ་གཞི་རང་བཞིན་ལྡན་པའི་ཨ་ནི་ཅིག་ཚོགས་པ་སྒྲིག་འཛུགས་ཅིག་དགོས་དེ་གནད་འགག་ཆེན་པོ་རེད་ཅེས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་། སྐབས་དེའི་སྐབས་ཀྱི་བོད་ཀྱི་མཛད་གཙོ་བ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་ནས་1970་ཟླ་བ་10་པའི་ཚེས་7་ཉིན་ཀ་ལ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་འདི་དབུ་བརྙེས་བཞག་པ་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་དམིགས་ཡུལ་སྒྲོམ་གཞི་ཡོད་པའི་སྒྲིག་གཞི་རང་བཞིན་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་གི་དེ་རིང་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་འདི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་ལ་ཆ་མཚོན་པ་ཡིན་པས་ན། དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དབུ་འོག་དཔུང་འདེགས་ཀྱི་ཞབས་ཕྱི་ཕྱག་ལས་ཞུ་ཡས་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་ཨང་དང་པོ་དེ། དམིགས་ཡུལ་ཨང་གཉིས་པ་འདི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་ལ། ཕོ་མོ་དང་རིགས་རུས་ལུང་ཚན་དང་ཆོས་ལུགས་སོགས་ཀྱི་དབྱེ་བ་དོར་བྱས་ནས་ཆོལ་གསུམ་བོད་མི་ལས་གྲུབ་པའི་གི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་གཅིག་རེད། འདིའི་གི་སྒྲིག་འཛུགས་ཀྱི་ལས་འགན་གྱི་ཐོག་ནས་ང་རང་ཚོའི་ནང་ལོགས་ལ་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་ཐུབ་ཡས་འབད་བརྩོན་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་དེ་རེད། དམིགས་ཡུལ་དོན་ཚན་གསུམ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དགྲ་བོ་རྒྱ་དམར་གཞུང་གི་གདུག་རྩུབ་མནར་གཅོད་ཀྱི་འོག་ལ་ཉམས་ལ་ཉེ་བ་དེ་མི་ཉམས་སོར་ཆུད་དང་ཉམས་པ་སླར་གསོ་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གསུམ་པ། དམིགས་ཡུལ་དོན་ཚན་བཞི་པ་དེ་དགྲ་བོས་ཀྱི་བཙན་འཕྲོག་བྱས་པའི་གི་བོད་རྒྱལ་ཁབ་དེ་ཐ་ན་སོ་སོའི་གི་སྲོག་ལ་ཐུག་པའི་ནས་ཀྱི་རང་བཙན་བསྐྱར་གསོ་བྱེད་ཡས་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་པ་དེ་རེད། དམིགས་ཡུལ་དོན་ཚན་བཞི་གཞི་བཞག་གི་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དང་པོ་དེ་ཆབ་སྲིད་ཀྱི་ལས་འགུལ། ཆབ་སྲིད་ཀྱི་ལས་འགུལ་གྱི་ནང་ལ་མ་ཤི་བར་དུ་ཟས་བཅད་ངོ་རྒོལ། གོམ་བགྲོད་ཀྱི་ལས་འགུལ། ཞུ་གཏུག་གི་ལས་འགུལ། རྐང་འཁོར་སྐོར་སྐྱོད། སྦག་སྦག་སྐོར་སྐྱོད། འདས་པའི་གི་ལོ་50་ང་གྲངས་འདིའི་ནང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ལ་བརྟེན་བྱས་ནས་དགྲ་བོ་རྒྱ་དམར་གཞུང་གི་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་བྱས་ནས་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་སྒྲིག་འཛུགས་གཅིག་རེད། ང་ཚོ་དེ་ད་ལྟ་དེ་འགན་འཁྱེར་མཁན་གྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་པའི་ནས་འདྲ་འདུག་དེ་ས་གནས་ལ་ཡོད་པའི་གི་ས་གནས་གཞོན་ནུའི་རྒྱུན་ལས་ཡིན་པའི་ནས་འདྲ་འདུག་དེ་འདྲས་ཞུས་པའི་སྐབས་ལ་ང་རང་ཚོས་གང་ཅི་ལས་དོན་གྱི་ཐོག་ནས་ཀྱི་འདྲ་ཆགས་ཆགས་བྱས་ནས་ཞུས་བཞག་པའི་རྩ་བ་ཉིད་ནས་མེད། དགྲ་བོ་རྒྱ་དམར་གཞུང་གི་འཁྱོག་གཏམ་བཤད་ཡས་ཀྱི་དེབ་རྒྱབ་ཤ་དཀར་པོ། White Paper། སྔ་རྗེས་རིམ་པ་ནང་ལ་གཟིགས་གནང་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་འདི་Tibetan Youth Congress is a terrorist organization ཞེས་བྱས་ནས་གསལ་པོ་ཞེ་པོ་ཅིག་བཀོད་ཡོད། དེ་བཀོད་དགོས་པའི་རྒྱུ་མཚན་ག་རེ། རྒྱལ་སྤྱིའི་ནང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་གནོན་ཤུགས་སྤྲད་བྱས་ནས་ལས་ཀ་བྱེད་མ་བཅུག་ཡ། དེ་འདྲའི་ཐོག་ནས་ཀྱི་ལས་དོན་ཐོག་ལ་ཚགས་ཚུད་པོ་ཡོང་མ་བཅུག་ཡ་ལ་དྲག་པོའི་གི་གནོན་ཤུགས་རུ་ལ་དྲག་པོའི་ཐོག་ནས་ཀྱི་གང་ཅི་ལས་འགུལ་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་རྣམ་པ་ཚོས་དེ་སྐུ་མཆེད་དེ་འདྲ་ཕེབས་མཁན་དེ་འདྲས་གལ་སྲིད་གཉེན་འཕྲད་ལ་ཕེབས་པ་ཡིན་ནའི་འདྲ་འདུག་ཆོས་ཕྱོགས་ཀྱི་ཐོག་ནས་ཀྱི་མཇལ་ཁ་ཕེབས་མཁན་དེ་ཚོ་ལ་བཀའ་འདྲི་སྐོར་གནང་དང་། རྒྱ་ནག་གི་གཞུང་ཚབ་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཐོག་ལ་འབྱོར་བའི་སྐབས་ལ་དྲི་རྩད་དྲིས་པའི་དྲི་བ་དྲིས་པའི་སྐབས་ལ། ཁྱེད་རང་རྒྱལ་བ་རིན་པོ་ཆེ་དང་ག་རེ་འབྲེལ་བ་ཡོད། ཁྱེད་རང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་དང་མེད། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ནང་ལ་ཁྱེད་རང་ད་ལྟ་བར་དུ་ཞུགས་མྱོང་ཡོད་དང་བསྡད་མྱོང་ཡོད་དང་མེད་ཟེར་ནས་དེ་དྲི་བ་བཀོད་དགོས་པ་རེད། དྲི་རྩད་བཏང་དགོས་རྒྱུ་མཚན་ག་རེ། གཞོན་ནུའི་གི་ཆབ་སྲིད་རང་དབང་ལུང་པའི་ནང་ལ་ཆབ་སྲིད་ལྟ་གྲུབ་དང་ལྡན་པའི་ཐོག་ནས་ཀྱི་རང་བཙན་གྱི་ལྟ་གྲུབ་གཞིར་བཞག་ཐོག་ནས་ཀྱི་ཆབ་སྲིད་ལས་འགུལ་སྤེལ་བ་འདི་དགྲ་བོ་ལ་ཚེར་མ་བཟོ་གི་ཡོད་པ་འདི། དགྲ་བོ་ལ་ང་ཚོའི་ངོས་ནས་ཀྱི་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་འདྲའི་གི་ཐོག་ནས་ཀྱི་སྡང་ཟུག་ཆེན་པོ་བྱས་བསྡད་ཀྱི་སྒྲིག་འཛུགས་ཅིག་རེད། གནད་འགག་ཆེ་བའི་གི་བཀའ་མོལ་ཅིག་ཞུས་པ་ཡིན་པ་ཡིན་ན། ང་ཚོ་དེ་ང་དབུས་སྤྱི་ཁྱབ་རྒྱུན་ལས་ཁང་2019ལ་འགན་ཞུས་པ་ཡིན། གང་ལ་ཞིག་གི་2022ལོ་ལ་དེ་རྣམ་པ་ཚོས་ད་དེ་ཐག་ཉེ་བོ་ཡོད་པའི་གི་སྤེན་གྱི་རྒྱལ་ས་སྦར་སི་ལོ་ན་ལ་ང་ཚོ་རྒྱལ་སྤྱིའི་གི་ཚོགས་འདུ་གཅིག་གི་སྐབས་ལ་ད་ལྟའི་ཆ་ལ་ཁེ་ན་ཌའི་གནས་བཞུགས་རྒན་རྒྱ་ལོ་ལགས། སྐབས་དེའི་སྐབས་རྒན་རྒྱ་ལོ་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་དགེ་རྒན་ཆེན་མོ་གནང་རྗེས་ནས་ག་ཅེ་མཐོ་སློབ་ཆེད་ཀྱི་དགེ་རྒན་གནང་སྟེ་སློབ་དཔོན་ཆེན་པོ་གནང་བསྡད་ཡོད་རེད། དེ་ནས་ཊོ་རོན་ཊོ་ལ་ཚུར་ཕེབས་བྱས་2011ལོ་ལ་ག་ཅེ་འདིའི་གི་དེང་དུས་ཀྱི་སློབ་སྦྱོང་གི་ཐོག་ལ་PhDགནང་བྱས་ནས་འབུམ་རམས་པའི་ཕྱག་འཁྱེར་གནང་བྱས་ནས་སློབ་སྦྱོང་གནང་བྱས་2020ལོ་ལ་བོད་ལ་ཡར་འཁོར་བའི་རྗེས་ལ་རྒྱ་ནག་གཞུང་གིས་ཁྱེད་རང་ལ་དོགས་གཞི་ཡོད། ཁྱེད་རང་ལ་ཁ་བྲལ་བའི་གི་དོགས་གཞི་ཡོད་ཟེར་ནས་དེ་འདྲའི་གི་ཐོག་ནས་ཀྱི་སྔ་མོ་ཕྱག་ལས་གནང་ས་གི་མཐོ་སློབ་དེ་ནས་ཕྱིར་འབུད་བཏང་བ་རེད། གནས་ཚུལ་གོ་ཡ་བྱས་པ་ཡིན་ན་རྒན་ལགས་བོད་བཞག་བྱས་ནས་མ་ཕེབས་པ་ཡིན་ན་གངས་ཅན་རྒན་ལགས་འཇུ་བཟུང་བྱས་ཀྱི་གངས་ཅན་ཛ་དྲག་གི་གནས་སྟངས་གྱུར་པའི་སྐབས་ལ་ཊོ་རོན་ཊོ་ལ་ཚུར་ཕེབས་བྱས་ནས་སྐྱབས་བཅོལ་ཞུས་པ་རེད། 2021དགོང་དག་2022མ་རེད་31ལོ་ལ་ང་ཚོ་དེ་སྦར་སི་ལོ་ན་ཚོགས་འདུ་འཚོགས་པའི་སྐབས་ལ་ད་ང་ཚོ་དེ་གསོལ་ལྕོག་དེ་འདྲ་བྱས་བྱས་ནས་སྐབས་དེའི་སྐབས་ལ་རྒན་ལགས་ག་རེ་གསུངས་ཞུས་པ་ཡིན་ན། དེ་རིང་ང་དེ་རང་དབང་ལུང་པ་བཙན་བྱོལ་ནང་ལ་སླེབས་བྱས་ནས་བོད་མིའི་གི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་བྱེད་མཁན་གྱི་གནད་ཡོད་མི་སྣ་དེ་འདྲས་མང་པོ་ཅིག་དང་མཉམ་དུ་འདུ་འཛོམས་བྱས་པ་དེ་ཐེངས་དང་པོ་ཡིན། དེ་དུས་ཙམ་པ་ལ་ང་བཀའ་མོལ་གནད་འགག་ཆེ་ཞིག་ཞུ་དགོས་ཡོད། དགྲ་བོ་རྒྱ་དམར་གཞུང་གི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་བཙན་བྱོལ་བོད་མིའི་ནང་ལོགས་ལ་རྒྱ་ནག་གཞུང་གི་སྐྲག་ས་རྒྱ་ནག་གཞུང་གི་ཞེད་སྣང་བྱེད་ས་དེ་གཉིས་རེད་གསུངས་སོང་། དང་པོ་དེ་རྒྱལ་བ་རིན་པོ་ཆེ་རེད། རྒྱ་ནག་གཞུང་གི་ཞེད་སྣང་བྱེད་ས་དེ། གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་རེད་ད་གསུངས་སོང་། སྐབས་དེའི་སྐབས་ལ་འབྲེལ་ཡོད་སྤྱི་འཐུས་ཡང་འབྲེལ་ཡོད་སྤྱི་འཐུས་ཐོག་ནས་ཀྱི་དྲི་བ་བཏང་གནང་སོང་། ཁོང་ག་གསུངས་ཟེར་ན་གངས་ཅན་བོད་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡིན་པ་ཡིན་ན་བོད་གཞུང་གི་ཨ་ནི་རྒྱ་ནག་གཞུང་གི་ལྟ་སྟངས་ག་འདྲ་རེད་ཟེར་ནས། དེའི་སྐབས་ལན་འདེབས་ག་རྒན་ལགས་ཀྱིས་ལན་ག་རེ་བསྐྱོན་གནང་ཟེར་ན། རྒྱལ་བ་རིན་པོ་ཆེ་དང་བོད་གཞུང་གཉིས་གཅིག་བརྩི་དགོས་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་གཉིས་གཅིག་གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས། བཀའ་མོལ་འདི་ཚོ་ཚང་མ་ལོ་རྙིང་པ་དེ་འདྲ་གས་མ་རེད། ད་ལྟའི་2020དང་21གི་བཀའ་མོལ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་དགྲ་བོ་རྒྱ་དམར་གཞུང་གི་འདི་འདྲའི་གི་ཐོག་ནས་ཀྱི་སྡང་ཟུག་ཆེན་པོ་བྱས་བསྡད་ཀྱི་སྒྲིག་འཛུགས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཆགས་དགོས་རྒྱུ་མཚན་ག་རེ། སྒྲིག་འཛུགས་འདིའི་ནང་འདས་པའི་ལོ་50ང་གྲངས་འདིའི་ནང་ལ་བོད་དང་བོད་མི་ཚོས་ཀྱི་འགན་འཁྱེར་བའི་ཐོག་ནས་བློས་གཏོང་བྱས་པའི་ཐོག་ནས་སོ་སོའི་གི་འཐབ་རྩོད་དང་པོར་བཞག་པའི་ཐོག་ནས་ཀྱི་དབུས་ཡིན་པའི་ནས་འདྲ་འདུག་ས་གནས་ཡིན་པའི་ནས་འདྲ་འདུག་ཤུགས་ཆེན་པོས་ཀྱི་ལས་འགུལ་སྤེལ་བ་བྱས་ནས་དགྲ་བོ་རྒྱ་དམར་གཞུང་གི་སྡང་ཟུག་ཆེན་པོ་བྱས་བསྡད་ཀྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་ལས་དོན་གཉིས་པ་ཆ་མཚོན་པ་ཡིན་ན་གངས་ཅན་སྤྱི་ཚོགས་ཞབས་ཞུ་གི་ལས་དོན་རེད། སྒྲིག་འཛུགས་འདི་ཐོག་མར་བཙུགས་པ་ནས་བྱས་རྗེས་ནས་གངས་ཅན་བོད་མིའི་འདུས་སྡོད་ས་གནས་ནང་ལོགས་ལ་ཛ་དྲག་གི་དཀའ་ངལ་ག་དུས་བྱུང་བ་ཡིན་པ་ཡིན་ནའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་བྱས་རྗེས་ནས་གདུང་སེམས་མཉམ་སྐྱེད་ཞུ་ཡ། དཔེ་མཚོན་བྱས་ནས་ཞུས་པ་ཡིན་པ་ཡིན་ན་བལ་ཡུལ་ལ་ས་ཡོམ་གྱི་འཇིགས་པ་རེད། ཨོ་རི་ས་ལ་རླུང་འཚུབ་ཀྱི་འཇིགས་པ་རེད། ཀེ་རེ་ལ་ལ་ཆུ་ལོག་གི་འཇིགས་པ་རེད། དེ་འདྲས་རེད། ད་ད་ག་ནང་བཞིན་གྱི་བོད་མི་གི་དགུན་དུས་དགུན་ཚོང་སྦས་བསྡད་ས་གི་ས་གནས་དགུན་ཚོང་བརྒྱབ་བསྡད་ས་གི་ས་གནས་ནང་ལོགས་ལ་མེ་སྐྱོན་བྱུང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་འདོན་བྱས་ནས་སྤྱི་ཚོགས་ཞབས་ཞུ་ཞུ་ཡ། དེའི་སྐབས་ལ་དཀའ་ངལ་འཕྲད་བསྡད་མཁན་གྱི་བོད་མི་ཚོ་ལ་ང་ཚོའི་ངོས་ནས་ཞུ་ཡ་ག་རེ་ཞུ་བས་ན་ཁྱེད་རང་ཚོ་བློ་མ་ཞུམ་སེམས་མ་ཕམ། ཁྱེད་རང་ཚོ་རྒྱབ་ལ་ང་ཚོ་ཡོད་ད། ང་རང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དུ་སྡུག་ན་སྡུག་མཉམ་རེད། དེ་འདྲའི་གི་ཐོག་ནས་ཀྱི་མི་དང་མིའི་གི་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་སྤྲད་ཐུབ་ཡ། དཔལ་འབྱོར་གྱི་ཐོག་ནས་ཀྱི་གངས་ཅན་ས་གནས་ས་ཐོག་ལ་བཀོད་ཁྱབ་བཏང་རྗེས་ནས་གངས་ཅན་ཞབས་ཞུ་སྒྲུབ་ཐུབ་ཡ། ད་ག་ནང་བཞིན་གྱི་དེ་རྒྱ་ནད་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ལ་སྐབས་དེའི་གི་ས་གནས་ཚོགས་གཙོ་དང་དེ་སོན་རྩེ་ལ་ཁོང་རྣམ་པ་ཚོ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ང་ཚོ་རེད་དེ་ས་གནས་ས་ཐོག་ཕྱག་ལས་གནང་བསྡད་ཡོད་རེད། ས་གནས་སུ་ཆ་མཚོན་པ་ཡིན་ན་ས་གནས་ཀྱི་མགོ་ཉེས་ཅན་གྱི་བོད་མི་གཅིག་པོ་མ་ཡིན་པ་བྱས་ཅིང་ཡུལ་མི་དེ་སུ་ལ་གངས་ཅན་མཐུན་འགྱུར་རོགས་རམ་དགོས་ཀྱི་ཡོད་ན་ཀྱི་ས་གནས་ས་ཐོག་གི་གནས་བབ་ལ་དཔག་པའི་གི་གངས་ཅན་མཐུན་འགྱུར་ཕྱག་རོགས་ཞུ་ཡ། ལྷག་པར་དུ་ཡང་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་འགན་ཆེན་པོ་བཞེས་བྱས་ནས་རྡ་རམ་ས་ལ་གཙོ་བོར་བྱས་པའི་གི་བོད་མི་འདུས་སྡོད་ཚོ་ལ་གངས་ཅན་དུག་སེལ་སྨན་གཙོས་པའི་གི་མཐུན་རྐྱེན་སྦྱར་ཡ། དབུས་སྤྱི་ཁྱབ་རྒྱུན་ལས་ཁང་ལས་ཁུངས་སྒོ་བརྒྱབ་བྱས་ནས་སྨན་ཁང་དང་དུར་ཁྲོད་གཉིས་དཀྱིལ་མ་ལ་ང་ཚོ་སྐོར་ར་བརྒྱབ་བྱས་ནས་ལས་འགུལ་སྤེལ་བ་རེད། འདི་ག་རེ་ཟེར་ན་སྤྱི་ཚོགས་ཞབས་ཞུ་གི་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་རེད། འདི་དང་འབྲེལ་བའི་བསྔགས་བརྗོད་ཞུ་ཡ་གཅིག་ལ་སྐབས་དེའི་སྐབས་ས་གནས་གཞོན་ནུ་རྒྱུན་ལས་ཀྱིས་གངས་ཅན་དངུལ་འབོར་རྒྱ་སྒོར་འབུམ་དྲུག་ལྷག་ལྷག་ཅིག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཞལ་འདེབས་གནང་སོང་། འདི་གི་ས་གནས་མང་ཚོགས་ཀྱི་ཐོག་ནས་ཞལ་འདེབས་བསྡུས་བྱས་ནས་ད་འདི་ག་རེ་ཞུས་པས་ན་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་རེད། ལས་ཀ་བྱེད་མཁན་གྱིས་ལས་ཀ་བྱེད། དཔལ་འབྱོར་གྱི་ཐོག་ནས་ཀྱི་མཐུན་འགྱུར་སྦྱར་ཐུབ་མཁན་དེ་མཐུན་འགྱུར་སྦྱར། དེ་འདྲའི་ཅིག་གི་ཐོག་ནས་ཀྱི་ང་ཚོ་འབད་བརྩོན་བྱས་པ་ཡིན་ན་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་ཡིན་པ་ནས་ཀྱི་སེལ་ཐུབ་པ་ལ་འབྲེལ་བ་ཡོད་རེད་པ། ད་ད་ག་ནང་བཞིན་གྱི་ལས་དོན་སྤྱི་ཚོགས་ཞབས་ཞུ་གི་ལས་འགན་གལ་འགངས་ཆེ་ཤོས་གཅིག་དེ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཙོས་པའི་གི་གསུང་ཆོས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཆེ་ཁག་གི་སྐབས་ལ། སྟོད་གོས་སེར་པོ་གྱོན་བྱས་ནས་ཉིན་མཚན་མ་སྡོད་པར་སྤྱི་ཚོགས་ཞབས་ཞུ་ལས་དོན་སྒྲུབ་བསྡད་མཁན་འདི་གཞོན་ལྷན་ཚོགས་སྒྲིག་འཛུགས་རེད། ལས་གཞི་འདི་ཐོག་མར་སྤེལ་དགོས་ཀྱི་རྒྱུ་མཚན་འདི་བོད་ནང་ལོགས་ནས་ཕེབས་པའི་གི་དད་ལྡན་ཆོས་ཞུ་བ་རྣམ་པ་ཚོ་ལ་རྒྱ་གར་གསར་གསར་པ་ཡིན་དུས་ཙམ་པ་ལ་སྐུ་ངལ་མ་འཕྲད་ཡ་རང་གི་ཆེད་དུ་ང་ཚོའི་ངོས་ནས་ཀྱི་ལས་གཞི་འགོ་བཙུགས་བཞག་པ་གཅིག་རེད། ད་དེ་རིང་ཁ་སང་གངས་ཅན་རྒྱལ་བ་རིན་པོ་ཆེ་ལ་དད་ལྡན་དང་དམ་ཚིག་དབྱེ་བ་མེད་པའི་གི་དད་ལྡན་ཆོས་ཞུ་བ་སུ་འདྲ་གཅིག་ལ་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་གངས་ཅན་གསུང་ཆོས་ཀྱི་དུས་ཚོད་ལ་ཉིན་མཚན་མ་སྡོད་པ་བྱས་བྱས་ནས་སྟོད་གོས་སེར་པོ་གྱོན་བྱས་ནས་སྤྱི་ཚོགས་ཞབས་ཞུ་སྒྲུབ་བསྡད་མཁན་འདི་གཞོན་ལྷན་ཚོགས་སྒྲིག་འཛུགས་རེད། དེ་ཡིན་དུས་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་གི་ལས་དོན་འདི་གི་ལས་འགན་གནད་འགག་ཆེ་གཅིག་ད་དེ་ནས་འགོ་ཁྲིད་སྐྱེད་སྲིང་གི་ཐོག་ལ་འདས་པའི་གི་ལོ་50་འདིའི་ནང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ནས་ཐུགས་མྱོང་བསགས་བྱས་ནས་སློབ་སྦྱོང་སྦྱངས་བྱས་ནས་ཉམས་མྱོང་བསགས་བྱས་ནས། བཀའ་བློན་ཁྲི་ཟུར་དབུས་པའི་དཔལ་ལྡན་སྲིད་སྐྱོང་ཟུར་པ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཆེས་མཐོའི་གི་ཁྲིམས་ཞིབ་ཆེ་བ་ཟུར་པ་དབུས་པའི་གི་སྤྱི་འཐུས་ཚོགས་གཙོ་ཟུར་པ་རེད། ད་ག་ནང་བཞིན་གྱི་གཞུང་གི་མཛད་གཙོའི་གི་གནས་རིམ་ནང་ལོགས་ལ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་འདི་ནས་སྐྱེད་སྲིང་བྱས་རེད། སྒྲིག་འཛུགས་འདི་ནས་དབུས་དང་ས་གནས་ནང་ལོགས་ལ་ཕྱག་ལས་གནང་བྱས་ཉམས་མྱོང་བསགས་བྱས་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་ང་ཚོའི་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ལས་དོན་སྒྲུབ་ཡ། ད་ས་གནས་ལ་ཆ་མཚོན་པ་ཡིན་ན་ས་གནས་ནང་ལ་ས་གནས་གཞོན་ནུའི་འགན་འཁྱེར་བྱས་ནས་རྒྱ་གར་བལ་ཡུལ་འབྲུག་ཆ་མཚོན་པ་ཡིན་ན་ས་གནས་འགོ་འཛིན་རེད། རང་དོན་ཚོགས་ཆུང་རེད། དེ་འདྲའི་ཐོག་ལ་འགན་བཞེས། ས་གནས་གྲོས་ཚོགས་ཀྱི་འགན་བཞེས་གནང་ཡ་རེད། དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆ་མཚོན་པ་ཡིན་ན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ས་གནས་ནང་ལོགས་ཀྱི་ཚོགས་སྡེ་མང་པོ་ནང་ལོགས་ལ་འགན་བཞེས་བྱས་ནས། དེའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ནས་སྒྲིག་འཛུགས་འདིའི་གི་སྐྱེད་སྲིང་དང་སྒྲིག་འཛུགས་འདི་ནས་ནི་བསླབ་བྱ་དང་ལམ་སྟོན་གནང་བྱས་ནས་ཉམས་མྱོང་བསགས་བྱས་ནས། དེ་དུས་ཙམ་པ་སྒྲིག་འཛུགས་འདིའི་གི་འདས་པའི་གི་ལོ་53་འདིའི་ནང་ལ་གངས་ཅན་བོད་མིའི་གི་འགོ་ཁྲིད་ཀྱི་ཐོག་ལ་མང་པོ་ཞིག་ཞེ་པོ་ཅིག་གངས་ཅན་སྐྱེད་སྲིང་བྱེད་ཐུབ་པ་བྱུང་ཡོད་རེད་ཟེར་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་འགོ་ཁྲིད་གཅིག་པུ་མ་ཡིན་པ་བྱས་ཅིག་ན་འཐབ་རྩོད་པ། བོད་རྒྱལ་ཁབ་ཀྱི་ཐོག་ལ་སོ་སོའི་སྒེར་གྱི་མི་ཚེ་འགྲོ་སྟངས་སོ་སོའི་གི་འགྲོ་སྟངས་དང་བཅས་པ་བློས་བཏང་བྱས་ནས་མི་ཚེ་གང་པོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་འགན་བཞེས་མཁན་གྱི་འཐབ་རྩོད་པ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་འདི་ནས་ནི་སྐྱེད་སྲིང་བྱས་ཏེ་སྒྲིག་འཛུགས་འདི་ནས་ནི་ཉམས་མྱོང་བསགས་བྱས་ནས་གངས་ཅན་མི་ཚེ་གང་པོ་བློས་གཏོང་བྱས་ནས་ད་ལྟའི་མི་ནས་ཀྱི་འཐབ་རྩོད་ལས་འགུལ་ནས་ཞུགས་བསྡད་མཁན་མང་དག་ཅིག་སྒྲིག་འཛུགས་འདི་ནས་ནི་སྐྱེད་སྲིང་བྱས་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ། དེ་ཡིན་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གིས་གངས་ཅན་བོད་མིའི་སྤྱི་ཚོགས་ནང་ལ་ལྷག་པར་དུ་ཡང་བོད་རང་དབང་འཐབ་རྩོད་ཀྱི་ཐོག་ལ་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་གངས་ཅན་འགོ་ཁྲིད་དང་ད་ག་ནང་བཞིན་གྱི་འཐབ་རྩོད་པ་མང་པོ་ཞེ་པོ་ཅིག་འདས་པའི་གི་ལོ་50་འདིའི་ནང་སྐྱེད་སྲིང་གནང་ཐུབ་པ་བྱུང་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་མདོར་ལྷིབ་ཟིན་ནས་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནས་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་ད་ཅི་གོང་དུ་དེ་ས་གནས་ཚོགས་གཙོ་ཐུབ་བསྟན་ལགས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་གངས་ཅན་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་89་དང་ཚོགས་མི་338་ལས་མང་བ་ཡོད་བསྡད་པའི་གི་སྒྲིག་འཛུགས་གནད་འགག་ཆེན་པོ་གཅིག་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་འདིའི་ནང་ལ་ས་གནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆ་མཚོན་པ་ཡིན་ན་ཀྱང་གསོལ་ཕོགས་ཆེན་པོ་དེ་འདྲ་ཞེ་དྲག་གང་ཡང་མ་རེད། དྲང་པོ་ཞུས་པ་ཡིན་ན་སྒྲིག་འཛུགས་འདི་ནང་ཞུགས་པའི་སྐབས་ལ་ཨོ་འཐབ་རྩོད་ཐོག་ལ་ངས་བྱེད་དགོས་བསམ་པའི་གི་སྐུ་མདུན་ད་ལྟ་བར་དུ་ཕེབས་པ་ཚང་མ་ལོ་ད་ག་རང་རེད། ས་གནས་ས་ཐོག་ལ་ཆ་མཚོན་པ་ཡིན་ན་བླ་མེད་སྟོད་སྨད་རང་གི་ཐོག་ནས་ས་གནས་གཞོན་ནུའི་གི་རྒྱུན་ལས་ཚང་མ་ལོ་ལ་བླ་མེད་སྟོད་སྨད་རང་གི་ཐོག་ནས་ཀྱི་ཞབས་ཕྱི་ཞུས་དེ་སྔ་ཡི་ཞུས་ཡོད་རེད། ད་ལྟ་ཡིན་པའི་ནས་ཀྱི་ཞུ་བཞིན་པ་ག་རེད། འདི་ཡིན་དུས་ཙམ་པ་ས་གནས་གཞོན་ནུའི་གི་རྒྱུན་ལས་ཚོགས་མི་ཁོང་རྣམ་པ་ཚོ་མཇལ་བའི་སྐབས་ལ་ང་ཚོས་ཞུས་བསྡད་ཡོད། ད་ལྟའི་ཆ་ལ་ང་ཚོའི་ངོས་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ས་གནས་ཀྱི་འགན་བཞེས་བྱས་ནས་དཀའ་ལས་བརྒྱབ་པའི་སྐབས་ལ། ང་ཚོའི་ངོས་ནས་སོ་སོའི་གི་དུས་ཚོད་ཡིན་པའི་ནས་འདྲ་འདུག་དཔལ་འབྱོར་ཡིན་པའི་ནས་འདྲ་འདུག་མང་པོ་ཅིག་བློས་གཏོང་དང་འགྲོ་སོང་བཏང་དགོས་ཀྱི་གནས་སྟངས་ཡོད་རེད། ང་ཚོས་ཤེས་ཀྱི་ཡོད། ཡིན་པའི་ནས་སེམས་ནང་ལ་བློ་བདེ་པོ་བྱས། གངས་ཅན་བོད་ནང་ལོགས་ལ་ཛ་དྲག་གི་གཉན་འཕྲང་གི་དུས་ཚོད་འདི་འདྲའི་གཅིག་ལ། རྒྱལ་བ་རིན་པོ་ཆེ་དགུང་གྲངས་མཐོན་པོ་འདི་འདྲའི་ཕེབས་པའི་གི་དུས་ཚོད་གཅིག་ལ། ང་ཚོའི་སོ་སོའི་སྒེར་གྱི་ཁེ་ཕན་གཅིག་པུ་ལ་མ་བསམ་པ་བྱས་བྱས་ནས་འཐབ་རྩོད་ནང་ལ་ལས་འགན་སྒྲུབ་པ་འདི། འདི་འཐབ་རྩོད་ནང་གི་སྤོབས་པ་གཅིག་དང་མ་རྩ་ཆེན་པོ་ཅིག་རེད་ད། ད་ལྟའི་དུས་ཚོད་ལ་སོ་སོས་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་མ་འོངས་པ་བློ་བདེ་པོ་རེད། དྲང་པོ་ཤོད་པ་ཡིན་ན། ང་རང་འདི་འདྲའི་ཚོགས་ཁང་འདི་ནང་འཛོམས་པ་ཚང་མ་ལོ། རང་དབང་དང་རང་བཙན་དང་ལྡན་པའི་གི་བོད་རྒྱལ་ཁབ་ཅིག་ལ་ཕྱིར་ལོག་བྱས་བྱས་ནས་སོ་སོའི་གི་ཕ་ས་ལ་གོམ་པ་བརྒྱབ་པའི་སྐབས་ལ་ཨོ་སྤོབས་པ་བྱས་བྱས་ནས། གཉན་འཕྲང་གི་དུས་ཚོད་ཅིག་སྐབས་ལ་ངའི་ངོས་ནས་འབད་བརྩོན་བྱས་ཡོད་ད། ངས་སྐད་འབོད་བརྒྱབ་པ་ཡིན། ལས་འགུལ་སྤེལ་བ་ཡིན། འགྲོ་སོང་བཏང་བ་ཡིན། དུས་ཚོད་བཏང་བ་ཡིན། དེ་གི་ཐོག་ནས་བློ་བདེ་པོ་བྱས་བྱས་ནས་གོམ་པ་བརྒྱབ་ཐུབ་ཡས་ཀྱི་སྤོབས་པ་ཅིག་ཡོང་གི་རེད། གལ་སྲིད་སོ་སོའི་གི་ཚེ་འདིའི་སྒང་ལ་ཕ་ས་ལ་ལོག་མ་ཐུབ་པའི་མི་ནས་འདྲ་འདུག་གངས་ཅན་སོ་སོ་ད་གངས་ཅན་དེ་རང་དབང་ལུང་པའི་ནང་ལོགས་ལ་གྲོངས་འགྲོ་བའི་སྐབས་བློ་བདེ་པོ་བྱས་ནས་མི་རབས་སོ་སོའི་གི་མི་རབས་གཞོན་པ་སོ་སོའི་བུ་ཕྲུག་ཡིན་ནའི་འདྲ་འདུག་ཚ་བོ་ཚ་མོ་ཡིན་ནའི་འདྲ་འདུག་ཁོང་རྣམ་པ་ཚོ་ལ་བློ་བདེ་པོ་བྱས་ནས་ང་ཚོས་ག་རེ་བཤད་ཐུབ་ཟེར་ན། ང་ཚོས་བྱས་ཡོད་ད། ང་ཚོའི་ངོས་ནས་འབད་བརྩོན་བྱས། ང་ཚོའི་ངོས་ནས་དཀའ་ལས་བརྒྱབ་བློས་གཏོང་བྱས། ཡིན་ནའི་ང་ཚོའི་སྐབས་ལ་བྱུང་མ་སོང་། ཁྱེད་རང་ཚོ་མུ་མཐུད་ནས་བྱེད་ཤོག་དེ་འདྲའི་བྱས་ཏེ་ང་ཚོ་འཐབ་རྩོད་འགྲོ་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ས་གནས་གཞོན་ནུའི་གི་ལས་ཐོག་རྒྱུན་ལས་དང་རྒྱུན་ཟུར་ད་ག་ནང་བཞིན་སྒྲིག་འཛུགས་འདི་དང་འབྲེལ་བའི་ཚོགས་མི་ཚང་མ་མཇལ་བའི་སྐབས་ལ། ང་ཚོའི་ད་ང་ཚོ་དངུལ་དང་མ་བཟུང་བའི་ནས་ཀྱི་དངུལ་ཁང་གི་ནང་ལོགས་ལ་གཏའ་མར་གཙོ་བོ་འདི་ འཐབ་རྩོད་ཀྱི་ནང་ལོགས་ང་ཚོ་འགན་འཁྱེར་ཅིག་བློས་གཏོང་བྱས་ཡོད་ཟེར་བ་དེ་ལྟད་མོ་ཡག་ཤོས་ཅིག་རེད་ད། འདི་འདྲའི་གི་ཐོག་ནས་ཀྱི་དེ་རིང་འདིར་ཡོད་པའི་གི་ས་གནས་ས་ཐོག་ལ་ད་གང་ཅི་བློས་གཏོང་ཆེན་པོ་བྱས་ནས་ཕྱག་ལས་གནང་བསྡད་མཁན་གྱི་ལས་ཐོག་རྒྱུན་ལས་རེད། རྒྱུན་ཟུར་རྣམ་པ་རེད། ད་ནང་བཞིན་གྱི་འདི་ལ་རྒྱབ་སྐྱོར་གནང་མཁན་གྱི་མང་ཚོགས་ཚང་མ་ལོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་དགོས་མ་དྲང་པོ་ཞུས་པས་ན། ང་ཚོ་དེ་སྐད་འབོད་ལས་འགུལ་ག་དུས་གོ་སྒྲིག་བྱས་པ་ཡིན་པས་ནས་ཀྱི་བོད་མི་ཚོ་ང་རང་ཚོ་ལས་འགུལ་ནས་མཉམ་ཞུགས་བྱས་པ་དེ་ལ་ཐུགས་རྗེ་ཆེ་རྩ་བ་ཉིད་ཞུ་དགོས་མ་རེད། དེ་ང་ཚོའི་ལས་འགན་རེད། ང་ཚོས་མ་བྱས་སུས་བྱས། ད་ཕྱིའི་གི་རོགས་ཚོགས་ཀྱི་ཐོག་ལ་གི་རྒྱབ་སྐྱོར་སུས་གནང་གི་ཡོད་པ་ནི་གི་ཐུགས་རྗེ་ཆེ་ཞུ་དགོས་དེ་ལས་འགན་རེད། ད་དེ་ནས་བོད་མིའི་གི་འཐབ་རྩོད་ཀྱི་ནང་ལོགས་ལ་བོད་མི་དང་པོར་དོན་ཅིག་ལ་ལས་འགུལ་མ་སྤེལ་བ་ཡིན་ན་ཕྱིའི་གི་རྒྱབ་སྐྱོར་དེ་ག་དུས་ནས་ཡོང་གི་མ་རེད། གཉིས་ཐད་ནས་ཕྱིའི་གི་རྒྱབ་སྐྱོར་ཞུས་པ་དེ་རྟག་པ་མ་རེད། བརྟན་པ་མ་རེད། སུ་པོར་ཊི་དེ་ག་དུས་ཡིན་པ་ནས་པར་མ་ནེན་ཊི་གང་ཡང་མ་རེད། དེ་དུས་ཙམ་པ་ཕྱིའི་གི་རྒྱབ་སྐྱོར་དེ་མཚམས་མཚམས་ཡག་ཡག་ག་དེ་འདྲས་ཡོང་སྲིད་ཀྱི། མཚམས་མཚམས་མེད་པའི་གི་དུས་ཚོད་དེ་འདྲས་ཡོང་སྲིད་ཀྱི་རེད། དཔེར་ན་ཆ་བཞག་ན་དེ་འདྲ་དེ་ང་རང་ཚོ་དེ་གནས་ཡུལ་གྱི་EU་ད་བྷ་ར་སེལ་ད་ལྟ་དེ་སྦེལ་ཇམ་གཙོས་པའི་གི་EU་རྒྱལ་ཁབ་མཚམས་མཚམས་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་སྐབས་ལ་བོད་ཀྱི་གནད་དོན་དེ་ཐག་རིང་པོ་བཞག་གི་རེད། དེ་རྒྱལ་ཁབ་སོ་སོའི་གི་གནད་དོན་དེ་ཨང་དང་པོ་བཞག་ཅིང་ལས་འགུལ་སྤེལ་གི་རེད། ཨ་རིའི་ཆ་མཚོན་པ་ཡིན་ན་རྒྱ་ནག་དང་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་སྐབས་ལ་བོད་པའི་གནད་དོན་ལ་དེ་ལས་དོ་སྣང་གནང་གི་མ་རེད། ད་རྒྱལ་ཁབ་སོ་སོ་རྒྱ་ནག་དང་མཉམ་དུ་འཁོན་འཛིན་བྱུང་བའི་སྐབས་ལ་འབྲེལ་བ་ཐག་རིང་པོ་བྱེད་པའི་སྐབས་ལ་བོད་དོན་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་འདི་ཆོས་ཉིད་རང་རེད། འདི་འགྲོ་སྟངས་རེད། ཡིན་པས་ནས་བོད་མི་ཚོས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ནས་ལས་འགུལ་སྤེལ་དགོས་དང་བློས་གཏོང་བྱེད་དགོས་འདི་དེ་བརྟན་པ་རེད། རྟག་པ་རེད། དེ་མུ་མཐུད་ཅིག་འགྲོ་དགོས་རེད། དེ་ཙམ་པ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོས་ཨང་དང་པོ་ཐོན། ང་ཚོས་དཀའ་ལས་དང་པོ་བརྒྱབ། དེ་འདྲའི་ཐོག་ནས་ཀྱི་མུ་མཐུད་འབད་བརྩོན་བྱེད་དགོས་དེ་གནད་འགག་ཆེ་ཤོས་རེད་ཞེས་ཞུ་ཡིན། དེ་དུས་ཕྱིའི་གི་རྒྱབ་སྐྱོར་བྱུང་བའི་སྐབས་ལ་བཀྲ་ཤིས་ལོ་ལེགས་ཤིག་ཅིང་རྒྱབ་སྐྱོར་ཞུས་བྱས་དེ་ནས་གང་ཅི་སེམས་ཆུང་མ་བྱས་པ་བྱས་ནས་འགྲོ་ཡ་རེད། ད་གལ་སྲིད་མཚམས་མཚམས་རྒྱབ་སྐྱོར་མེད་པའི་གི་གནས་སྟངས་བྱུང་མེད་པ་ནས་ཀྱི་ང་ཚོའི་ལས་འགན་ང་ཚོས་འཁྱེར་བྱས་ནས་ང་ཚོའི་འགན་ང་ཚོས་འཁྱེར་བྱས་ནས་འགྲོ་དགོས་དེ་གནད་འགག་ཆེན་པོ་རེད་ཞེས་ཞུ་ཡིན། ད་དུས་ཚོད་ཀྱི་གང་གང་འཚམ་ཞིག་འགྲོ་སོང་། དེ་ཡིན་དུས་ཙམ་ལ་གཙོ་བོ་དེ་དེ་རིང་དེ་རྣམ་པ་ཚོ་མཇལ་བའི་སྐབས་ང་ཚོ་དྲི་བ་དྲིས་ལན་རང་གི་ཐོག་ནས་འཐབ་རྩོད་དང་འབྲེལ་བའི་ཡིན་ནའི་འདྲ་འདུག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་རྣམ་པ་ཚོས་ཀྱི་དོགས་འདྲི་དགོངས་ཚུལ། ད་ལྷག་པར་དུ་ཡང་རྣམ་པ་ཚོས་ཀྱི་དགོངས་ཚུལ་ཐོག་ནས་ཨོ་གཞོན་ནུ་ལྷན་ཚོགས་དབུས་ཀྱི་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་ད་ས་གནས་ཐོག་ནས་ཀྱི་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་གསུང་ཐུབ་པ་དེ་ཡག་པོ་འདུག་འདི་ང་ཚོ་སྤྱི་པའི་སྒྲིག་འཛུགས་རེད། གངས་ཅན་སྤྱི་པ་རང་ལ་བསམ་ཚེ་རྣམ་པ་ཚོས་གོང་ཅིག་ནས་ད་དགོངས་ཚུལ་དང་ག་རེ་ཡོད་པའི་ནས་ཀྱི་གསུང་རོགས་ཞེས་ཞུ་ཡིན། ཚང་མ་ལ་ཐུགས་རྗེ་ཆེ། དེ་རིང་ཞོགས་པ་དྲི་བ་དྲིས་ལན་གནང་གི་ཡིན། གཅིག་གིས་འགོ་བཙུགས་གནང་བར་ད་ནི་མུ་མཐུད་ནས་ཡོང་གི་རེད། བློ་ཁོག་ཆེ་ཅིག་འགོ་བཙུགས་པ་ད། བློ་ཁོག་ཆེ་ཤོས་རེད། ཨ་མ་དེ་ནི་མོ་མོ་ཚོ་མཚོན་ཆ་ཆགས་ཡ་ད་གཅིག་གིས་ཡ་ནས་སོང་། དྲི་བ་ཡོད་ན་བཏང་ཤོག་དྲི་བ་ཡོད་ན་བཏང་ཤོག་ད་ས་ཆ་ཚོགས་གཙོ་རེད་ས་དང་འགོ་བཙུགས་ན་ཡིན། སེམས་ཚེ་ལས་ཀྱི་ཚོགས་གཙོ་ཟེར་བ་རེད། ང་དྲི་བ་ཟེར་ན་དམིགས་བསལ་གྱི་དྲི་བ་འདི་ཅང་མེད་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་སྦེལ་ཇམ་ས་གནས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ད་ལོ་གཅིག་ནང་ལོགས་ལ་ཡ། ང་ཚོ་སྦེལ་ཇམ་ས་གནས་བུད་མེད་ལྷན་ཚོགས་ཀྱི་ལོ་གཅིག་ནང་ལོགས་ལ་ཡ་ད། ལས་འགུལ་གལ་ཆེ་ཤོས་དེ་ང་ཚོ་ཡུ་རོབ་བོད་ཀྱི་ཚོགས་པ་ཞིག་ཡོད། ད་ཡུ་རོབ་བོད་ཀྱི་ཚོགས་པ་སྒང་ལ་ཡ་ཡང་བསམ་ཚུལ་འདྲ་མིན་སྣ་ཚོགས་ཤིག་ཡོད་རེད། འདི་སྒང་ནས་ད་ང་ཚོ་ད་ལྟ་དམིགས་བསལ་གྱི་ད་ལྟ་རྒྱལ་ཡུམ་ཆེན་མོ་མཉམ་དུ་ང་ཚོ་ད་འབྲེལ་བ་ཅི་དང་མ་ཅི་ལབ་ཡ་བྱ་བ། འདི་ང་སྔོན་མ་ནས་འདི་སྒང་ལ་ཡ་ད་ང་ཚོ་རྒྱུན་ལས་སྐབས་སུ་རེད། ང་ཚོ་ལ་ཡང་དེ་ཚོ་སྒང་ལ་ཡ་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ས་གོ་ངས་གསལ་པོ་ཅིག་ཞུ་གོ། ང་ཚོ་ད་གཙོ་ཆེ་ཤོས་དེ་ད་ལྟ་རྒྱལ་ཡུམ་ཆེན་མོ་ངོས་ནས་ང་ཚོ་མཉམ་དུ་ད་ལྟ་ག་རེ་ཟེར་དགོས་རེད། ད་མཉམ་འབྲེལ་གྱི་ཐོག་ནས་དེ་འདྲ་བྱེད་ཀྱི་ཡིན་ལབ་ན། ད་ང་ཚོ་རང་ལ་ཡང་ས་གནས་སྦེལ་ཇམ་གཞོན་ནུ་ལྷན་ཚོགས་རང་ལ་ཡང་སྐད་ཆ་བྱེད་བྱས་ནས། དེ་ནས་ས་གནས་གཞོན་ནུ་ལྷན་ཚོགས་རང་ལ་ཡང་སྐད་ཆ་བཤད། ཐད་ཀར་ད་ལྟ་གཞོན་ནུ་ལྷན་ཚོགས་དང་འདོད་པ་ཡོད་མཁན་གང་ལ་ཡང་བྱེད་ཐུབ་ན་དེ་དངོས་གནས་ཡག་པོ་འདུག་བ། དེ་ནས་ལོ་གསུམ་གསུམ། ལོ་ག་ཚོད་ག་ཚོད་བར་བྱེད་ཀྱི་ཡོད་ན། དེ་ནི་རྟག་པར་ཡང་གཞོན་ནུ་ཁ་ས་ཡུ་རོབ་བོད་ཀྱི་ཚོགས་པ་དེ་ལོ་གཉིས་གསུམ་འདི་བར་དུ་དེ་ལ་ཡང་ང་ཚོ་རྒྱལ་ཡུམ་ཆེན་མོ་མཉམ་དུ་ད་ལྟ་ཀོ་ལེབ་འདྲ་བོ་ཅིག་བྱས་ནས་དེ་འདྲ་ཅིག་བྱེད་ག་བྱེད་ན། དེ་ནི་ང་ཚོ་ནམ་རྒྱུན་དུ་ནི་འཛོམས་ཉེ་ནང་ཁུལ་ཡིན་ན་ཡང་འདི་ལོ་འདི་ལ་ཡང་ཅིག་ཚོར་བ་མ་འདྲ་སྐྱེ་ཡ་འདྲ་བོ་ཅིག་དང་། དེ་ནི་ཡང་ང་ཚོ་འདྲ་བོ་བྱས་ན་ད་ལྟ་རྒྱལ་ཡུམ་ཆེན་མོ་འདྲ་བོ་བྱས་ན་ད་ང་ཚོ་ ཨོ་ད་རྐང་རྩེད་སྤོ་ལོ་ཁང་ལ་ཡ་རྩེད་འགྲན་ཁང་ལ་ཡ་ད་ཁོང་ཚོ་འཛོམས་ཆེ་ཤོས་དེ་ཁོང་ཚོ་ངོ་མ་ནས་ཆགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ཁྲིད་ནས་ང་ཚོ་ལེགས་ཆ་མང་པོ་ལེན་ཡ་དང་འོ་དེ་འདྲ་ཞིག་ཡོད་རེད་ཟེར་ན་ནི་ད་དེ་ངས་ཅིག་མུ་མཐུད་ནས་ཞུ་བསྡད་དགོས་རང་སྔོན་མ་ང་རང་རྒྱུན་ལས་ཡིན་པའི་སྐབས་དུས་དེ་ལ་ཞུ་བསྡད་དགོས་ཡོད། ཨ་ནི་ད་ལྟ་ཕྱི་ལོགས་ཡོད་དུས་ཙམ་པ་ཞུ་བསྡད་དགོས་ཡོད། འོ་དེ་ད་ལྟ་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་དབུ་བཞུགས་ཡོད་བསྡད་པའི་སྒང་ལ་ད་རང་ཞུ་གི་ཡོད། གནད་འགག་ཞིག་མཐོང་ནས་ཐུགས་རྗེ་གནང་། ད་ལྟ་དེ་ས་གནས་ཚོགས་གཙོ་ཟུར་པ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། གང་ཅི་ང་2019འགན་འཁྱེར་བ་ནས་བྱས་ནས་རོགས་ལ་ང་ཚོ་ཨེ་ཤ་ཡ་རྒྱུན་ལས་ཁང་དེའི་རྗེས་ལ་རྩིས་རིག་ཚོགས་ཆུང་དང་ང་ཚོའི་དཀྱིལ་མ་ལ་ད་འདི་དང་འབྲེལ་བའི་གི་བཀའ་མོལ་ཞིག་བྱུང་བ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་འདི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་ལྷན་ཚོགས་ཀྱི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རེད། དེ་ནས་ཙམ་ང་ཚོའི་ཚོགས་འདུ་ནང་ཡོང་བའི་སྐབས་འདིའི་སྐབས་གསལ་པོ་བྱས་ནས་ཞུས་པ་ཡིན། གངས་ཅན་ཡུ་རོབ་ད་ལྟ་ང་ཚོ་འདི་ཡུ་རོབ་ནང་ལ་ཡུ་རོབ་རྐང་རྩེད་སྤོ་ལོ་འདི་ས་གནས་གཞོན་ནུ་གི་ལོ་འཁོར་གྱི་ལས་དོན་གལ་ཆེན་པོ་ཞིག་ཡིན། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་ཐོག་ལ་དེ་ས་གནས་གཞོན་ནུ་ལ་རང་ས་བྱེད་ཅིག་ནས་བཞག་ཐུབ་ན་ཡག་པོ་འདུག་གནད་དོན་དང་པོ་དེ། ད་རྒྱལ་ཡུམ་ཆེན་མོ་དེ་ས་གནས་ས་ཐོག་ལ་གང་ཅིའི་རེས་མོས་བྱེད་ཅིག་ནས་གལ་སྲིད་དེ་ཚོ་དེ་སྦེལ་ཇམ་ལ་བསྩལ་བའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་དེའི་སྐབས་ལ་གཙོ་བོ་དེ་ས་གནས་གཞོན་ནུ་དང་མཉམ་དུ་གོ་བསྡུར་བྱས་ཐག་གཅོད་ཀྱི་ཐོག་ནས་ཀྱི་གང་ཡིན་པ་དེ་ད་གང་ཅིའི་འགན་གོ་སྒྲིག་བྱེད་ཀྱི་འགན་ཡིན་པ་ནས་འདྲ་འདུག་འདི་དང་འབྲེལ་བའི་གི་གང་ཅིའི་ལས་འགན་ག་རེ་ཡིན་པ་ནས་ཀྱི་ད་50%་50་བཞག་ཞིག་ནས་དེ་འདྲའི་གནས་སྟངས་ཐོག་ནས་ཀྱི་ད་འཇོག་རོགས་གནང་ཞེས་བྱས་ནས་སྐབས་དེའི་སྐབས་ཀྱི་འགན་འཛིན་ལྷན་ཚོགས་ཚོགས་འདུའི་ནང་ལ་ཀྱི་གསལ་པོ་བྱས་ནས་ཞུས་པ་ཡིན། ད་ཡིན་ནའི་ནི་དངོས་སུ་དེའི་སྐབས་སུ་ཁོ་རང་ཚོའི་གི་ལས་གཞི་དེ་ད་ཏོག་དབྱིབས་ནད་ཡམས་དང་འདྲ་མི་འདྲ་བྱས་བྱས་ནས་ད་ནི་དངོས་སུ་བྱུང་ཡོད་མ་རེད། དེ་དུས་ཙམ་ལ་ད་ཆ་ང་ཚོ་གཞོན་ལྷན་ཚོགས་སྒྲིག་འཛུགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ལ་ག་དུས་ཡིན་པའི་ནས་ཀྱི་ལས་དོན་འདི་གནང་བའི་སྐབས་ལ་འགན་འཛིན་ལྷན་ཚོགས་འོག་སུ་དེ་འདྲའི་ཚོགས་འདུ་འཚོགས་པའི་སྐབས་ལ་ཀྱི་གསལ་པོ་ཞིག་ཞུ་གི་ཡོད། དེ་ས་གནས་གཞོན་ནུ་དང་འབྲེལ་བའི་གི་ལས་དོན་གལ་ཆེན་པོ་ཞིག་ཡིན། དེ་ནས་ད་མི་རྒྱལ་ཡུམ་ཆེན་མོ་དཔེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ཡང་ས་གནས་ལ་གལ་སྲིད་དེ་སྦེལ་ཇམ་ས་གནས་ལ་བསྩལ་དགོས་ཡ་བྱུང་བ་ནས་འདྲ་འདུག་ད་ནང་བཞིན་གྱི་ཨ་རིའི་ཆ་མཚོན་པ་ཡིན་ན་ནིའུ་ཡོག་ནིའུ་ཇར་སི་གི་གོང་ས་ཏཱ་ལའི་བླ་མའི་གི་ད་རྐང་རྩེད་སྤོ་ལོ་དེ་གནད་འགག་ཆེན་པོ་གཅིག་རེད། དེ་ཚོ་དེ་འདྲའི་ས་གནས་ང་ཚོའི་གི་ས་གནས་ཡོད་སའི་གི་ལས་གཞི་གཅིག་ནང་ལ་རྩེད་རིགས་ཚོགས་ཆུང་དང་མཉམ་དུ་བྱས་ཅིང་ང་ཚོ་ལས་ག་དེ་རྩེད་མོ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ད་འདི་དེ་ང་ཚོ་ས་གནས་དང་མཉམ་རུབ་ཀྱི་ཐོག་ནས་50%་50་དེ་མེད་པའི་ཐོག་ནས་ཀྱི་ཨོ་ད་དེ་གཞོན་ནུ་ག་ཅིག་དེ་ད་ནས་ཡོད་མ་རེད། ང་ཚོས་བྱེད་ཀྱིན་ཟེར་དེ་སོང་ན་མིན་རྩ་བ་ཉིད་ཏག་ཏག་འདི་མ་རེད་ཟེར་དེ་ཞུ་བསྡད་ཀྱི་ཡོད། དེ་ནི་ད་ལྟ་དེ་དགོངས་ཚུལ་ཕེབས་པ་རེད་དེ་བྱེད་ཐུབ་དགོས་བྱས་ནས་ཕ་ཡི་གཞུང་མ་བཅར་བའི་སྐབས་ནས་དེ་འདྲའི་ཐོག་ལ་གི་གནས་སྟངས་དེ་བྱུང་བ་ཡིན་ན་དེ་ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུས་དང་མཚུངས་པའི་གི་འགན་བཞེས་བྱས་ནས་དེ་གནང་ཆོག་རེད་ཟེར་ཞུ་ཡ་ཡིན་ད། ཕེབས་ཤོག་དེ་ཞབས་བཅགས་སུ་བཞུགས་དྲི་བ་དང་བསམ་ཚུལ་དེ་འདྲ་ག་རེ་ཡོད་ན་གསུངས་ན། ཨ་ནི་གང་ཡིན་ཟེར་ན་ང་ཚོ་ད་ས་གནས་འདིར་དཀའ་ངལ་ཆེ་ཤོས་ཤིག་ག་རེ་རེད་ཟེར་ན་ད་ཅིག་རྒྱུན་ལས་ལངས་ཡ་ཞིག་འདུག་དེ་ལ་དཀའ་ངལ་ཆེན་པོ་རེད་ད་རེད་བ། ཨ་ནི་ལོ་ཁ་ཤས་ལ་ད་ང་ཚོ་ཐོག་མ་ལངས་ཚེ་ད་རྒྱུན་ལས་མ་རག་ནས་ལས་ཀ་བྱེད་མཁན་མ་རག་ནས་དཀའ་ངལ་རེ་འཕྲད། ད་དེ་ཡིན་དུས་ང་ཚོ་ཅིག་གང་ལོ་ར་དེ་ཐམས་ཅད་ཁོ་རྒྱུན་ལས་མཐུད་རེད་བ། ཨ་ནི་མ་འོངས་པ་ལ་ང་ཚོ་ག་རེ་ཟེར་ཅིག་ད་ལྟ་ང་ཚོ་འདིར་སླེབས་ནས་ཚང་མ་ད་ཅིག་སེམས་ཤུགས་ཡོད་ཟེར་ན་ག་འདྲ་མ་འདྲ་ཞུ་ནུས་དེ་ངས་ཡིན་ཞུ་ནུས་ཏག་ཏག་རེད། ཡིན་ན་ད་ང་ཚོ་གཞུང་ཚོགས་ནང་ད་གཞོན་སྐྱེས་དེ་ཚོར་ཅིག་ང་ཚོ་གཞོན་ནུ་ཟེར་ཡ་དེ་སྒྲིག་འཛུགས་དེ་ག་འདྲ་ཡིན་མིན་དེ་གཞོན་ནུ་རྩ་ཆེན་པོ་ག་ཚད་ཡིན་མིན་ཁོང་ཚོ་ཤེས་རྟོགས་ཡོང་དགོས་ས་དེ་མ་འོངས་པ་ང་ཚོ་ཅིག་ག་རེ་ཟེར་བ་ཅིག་རྒྱུན་ལས་བསྐོ་ཡ་གང་ལ་ཆད་པ་དང་། ཨ་ནི་ད་ལས་ཀ་བྱེད་ནི་དེ་ཕ་གི་ལོ་དང་པོ་གཅིག་པ་རེད། ད་ང་ས་ཉིན་རེ་སུ་ས་དེ་བྱེད་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། ད་གཞོན་སྐྱེས་དེ་ཚོ་ཁོང་ཁོ་དེ་འདི་སློབ་པ་དེ་འཚར་ལོངས་བྱུང་རྒྱུ་ཡིན་ན་རེད། ད་ག་ལ་མ་འདྲ་དེང་དུས་ཤེས་ཉེན་ཡོད་དེ་ཚོ་ཡིན་ན་ཁོ་ལས་འགུལ་སྤེལ་སྟངས་ཡིན་ན་རེད། གང་ཅིའི་ཐོག་ལ་ཡོད་ཅིག་དུས་ཚོད་དེ་མཐུན་པ་འགྲོ་བཞིན་རེད་བ། དེ་ང་ཚོ་འདྲ་ཅིག་ད་ཅིག་ལོ་རྐྱང་གལ་མེད་ད་ག་སེམས་ཤུགས་རང་གི་ཅིག་བྱས་བསྡད་རེད་བ། དེ་མང་པོ་ཅིག་ཕན་ནུས་ཐོན་ཡ་གི་ཅིག་ད་སོ་སོ་ལས་ཀ་བྱེད་པའི་སྐབས་ལ་བསམ་བློ་དེ་འཁོར་བ་ད་ངས་དེ་བྱས་ན་འགྲིག་གི་ཡོད་ན་མེད་ན། ད་མ་བྱས་ན་ནི་དེ་བྱེད་སྙིང་མེད་དེ་བཟོ་ར་ཅིག་བྱས་ན་ནི་ཡང་གྲུབ་འབྲས་ཐོན་གི་ཡོད་མེད། ནི་ག་ན་མ་འདྲ་ཅིག་དེང་དུས་ཀྱི་ཅིག་ཆེད་དུ་བ་ད་དུས་རབས་དང་མཐུན་པའི་མི་དེ་འདྲ་བསྐོས་ཐུབ་པ་ཡིན་ན་ཡང་ཁོ་དེར་བབས་པའི་ཅིག་ལས་འགུལ་དེ་གྲུབ་འབྲས་ལྡན་པ་ཞིག་ཡོང་དགོས་རོ། དེ་འདྲའི་ཚེ་ད་ང་ཚོ་གཙོ་བོ་དེ་ག་རེ་ཟེར་བ་ད་ཅིག་སྦེལ་ཇམ་ས་གནས་སྦེལ་ཇམ་ཡིན་ན་ད་ལུང་པ་ག་རེ་གཞན་པ་ཚོ་སེམས་ཁོག་ཚུགས་མི་ད་ང་ཚོ་འདི་ལ་དཀའ་ངལ་དེ་ཡོད་རེད། དེ་ང་ཚོ་དངོས་གནས་ཅིག་མི་མང་ལ་ཡིན་ན་རེད། ད་ལྟ་ཅིག་ལོ་ར་ཕྲུ་གུ་དེ་ཚོ་ཡིན་ན་ཅིག་དངོས་གནས་ཅིག་ད་ལྟ་ཁོང་ཚོ་ར་ཅིག་ད་ལོ་ཆུང་ཆུང་ཁ་ཅིག་ལངས་འདུག་དངོས་གནས་དཔེ་མི་སྲིད་ཡག་པོ་གོང་ཆོས་སུ་དགའ་སྤེལ་ཡོད། དངོས་གནས་ཁོང་ཚོ་ར་ཅིག་ད་ཁོང་ཚོ་སོ་ར་གང་ད་སྐད་ཡིག་དང་གང་ཅིའི་ཐོག་དཀའ་ངལ་མི་འདུག་ད་ང་ཚོ་འདྲ་ཅིག་ནི་ཅིག་ལས་འགུལ་སྤེལ་སོང་ད་ཡང་མི་གཞན་པ་ཞིག་འཚོལ་དགོས་ར་གཞོན་ནུ་རྒྱུན་ལས་མེད་རྒྱུ་ད་དེ་འཚོལ་དགོས་ཀྱི་འདུག་ཁྱེད་སྐད་ཅིག་འགྲོ་ར་ཤར་ལ་ཡིན་ད་དེ་ལྕགས་སྲིན་པོ་ར་ཅིག་རེད་ཅིག་ད་དངོས་གནས་ཅིག་ང་ཚོ་ག་རེ་ཟེར་དགོས་ར་གཙོ་བོ་ར་དེ་གཞོན་སྐྱེས་ཚོར་ཅིག་དངོས་གནས་ང་ཚོ་ལས་འགུལ་ག་སོགས་གཞོན་ནུ་གི་ཅིག་ སྐུ་མགྲོན་འགྲོ་ཚོད་རེད་ཡིན་ན་མང་པོ་ཞིག་སྔོན་མ་གི་ད་ཅིག་ལས་ཀ་བྱེད་ཤུགས་དང་ད་མ་འོངས་པ་ཅིག་ག་འདྲ་བྱེད་དགོས་མེད་སོ་སོ་ག་དངོས་གནས་ང་ཚོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ལགས་སོ་ཐུགས་རྗེ་ཆེ། ཕྱག་ལས་གནང་རྒྱུན་ཟུར་གནང་བྱས་ནས་སྐུ་ལས་བསྐྱོན་ཕྱག་ལས་གནང་བ་དེ་ཐུགས་རྗེ་ཆེ། དྲི་བ་ཕེབས་པ་དེ་ཡག་པོ་བྱུང་། དེ་ཙམ་ང་ཚོའི་ངོས་ནས་ཀྱི་གཞོན་སྐྱེས་ལ་དེ་རིང་ཁ་སང་གང་མང་མང་བསྙབ་ཐུབ་ཡས་ལ་སྤྱི་ཚོགས་དྲ་རྒྱ་དེ་གཞོན་ནུའི་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ང་ཚོ་སྔ་མོ་དང་མ་འདྲ་བ་བྱས་ནས་ཤུགས་ཤིག་རྒྱག་གི་ཡོད། དེ་འདྲའི་ཐོག་ནས་ཀྱི་ད་ལྟའི་ཡུ་རོབ་གཙོས་པའི་གི་ཕྱི་རྒྱལ་ཨ་རི་གཙོས་པའི་གི་ཡུལ་གྲུ་ཁག་མང་པོའི་ནང་ལོགས་ནས་གཞོན་སྐྱེས་མང་པོ་ཅིག་མཉམ་དུ་མཉམ་ཞུགས་ཤིག་གནང་ཡོད་འདུག་ད་དེའི་ཐོག་ནས་ཀྱི་ང་ཚོས་འབད་བརྩོན་ཞུ་གཅིག་རེད་པ། ད་གཅིག་དེ་ད་ལྟ་དེ་ད་ལན་གྱི་ལས་ཐོག་ང་ཚོ་དེའི་རྒྱུན་ལས་ནང་ལོགས་ལ་དངོས་གནས་ལོ་ན་གཞོན་པ་དྲང་པོ་བཤད་ན་ད་འདིའི་ས་གནས་ས་ཐོག་ནང་ནས་གང་ཅི་འཚར་ལོངས་བྱུང་ཡོད་ཀྱི་གཞོན་སྐྱེས་མང་པོ་ཅིག་གིས་འགན་བཞེས་ཏེ་ཁ་སང་ང་ཚོ་དེ་ཟུར་དུ་བཀའ་མོལ་ཞུས་པའི་སྐབས་ལ་ཀྱི་ཞུ་ཡུལ་བྱུང་། དེ་ཚོ་འདི་འདྲའི་ཐོག་ནས་ང་ཚོའི་དུས་ཚོད་རེད་ད་འགན་འཁྱེར་ཡས་ཀྱི། དེ་འདྲའི་ཐོག་ནས་ཀྱི་ད་ལྟ་དེ་ས་གནས་ས་ཐོག་ལ་རྒྱུན་ལས་གསར་པ་གཞོན་པ་དེ་འདྲའི་གི་མང་ཐག་ཆོད་ཡོད། ཨ་ནི་ས་གནས་ནང་ལོགས་ལ་མཉམ་དུ་བསྲེས་བྱས་ནས་རྒན་པ་དེ་ཚོགས་གཙོའི་ཚོགས་གཞོན་དབུས་པའི་གི་རྒྱུན་ལས་རྒན་པ་ཡོད་པ་གཞོན་པ་ཡོད་པ་ཨ་ནི་འདི་འདྲའི་གི་ཐོག་ནས་ཀྱི་ཨ་ནི་སྤྱི་པའི་ལས་དོན་ཅིག་ལ་ནུས་པ་ཞིག་སྤུངས་ཡོང་བ་ཡིན་ན་རང་བཞིན་གྱི་ནུས་པ་ཐོན་ཐུབ་པ་ལ། དེ་ཚོ་ད་ལྟ་གསུངས་པ་ནང་བཞིན་ད་རྣམ་པ་ཚོའི་བརྒྱུད་ནས་ཀྱི་རེད་པ་ལས་ཐོག་རྒྱུན་ལས་ཐོག་ནས་ཀྱི་མུ་མཐུད་ནས་ཕྱག་ལས་གནང་ཡ་རེད། ད་སོ་སོ་དང་འབྲེལ་བ་ཡོད་རྒྱུ་གྲོགས་མོ་དེ་ཚོ་ཡིན་ན་ཀྱི་མཉམ་དུ་ཁྲིད་ཐུབ་ཡ་ཞིག་རེད་པ། དེ་འབད་བརྩོན་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ཕྱག་ལས་དང་གནང་བ་དེ་ཡིན། ལགས་སོ། ད་ཡིན་ད་དྲི་བ་ཡོད་པས། དེ་རིང་གོ་སྐབས་དེ་ད་ས་རྒྱ་གར་ནས་ཐག་རིང་པོ་བྱས་ཡོད། དྲི་བ་ཁྲག་ཐག་ཆོད་བཏང་ནས་དཀའ་ལས་ཁག་པོ་བྱུང་ལ་ཉིན་གུང་ཁ་ལག་ཞིག་ད་ཟ་མ་ཐུབ་ཡོད་སོང་། ང་དྲི་བ་ཅིག་ང་ཁྱེད་རང་ལ་ཡིན་ར། ད་རེས་ཁ་ལག་ནས་སྤྱི་ཟླ་7པ་ནང་ལ་ད་རེས་རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་འདུ་དེ་ག་ཚོགས་པ་ར། འདི་སྐབས་ལ་ནམ་རྒྱུན་གཞོན་ནུ་དེ་ཚོ་ཡོང་གི་རེད་ཡོང་མ་རེད། གཞོན་ནུ་དེ་ཨེ་ཊེན་ཌ་བྱེད་ཀྱི་རེད་བྱེད་ཀྱི་མ་རེད། འོ་འདི་སྐད་ཆ་དྲིས་བྱེད་ཀྱི་རེད་པས་དེ་ལས། སྤྱིར་བཏང་འདི་རེད། དང་པོ་དཔེར་ན་རང་བཙན་ཚོགས་འདུ་ཐེངས་དང་པོ་དང་ཤོས་ཚོགས་མཁན་འདི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། གཞོན་ནུའི་ངོས་བཙུགས་རེད། ད་ཡིན་པས་ནས་2013ལོ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རང་ལ་དཀའ་ངལ་ཆེན་པོ་བྱུང་བ་རེད། དཔེར་ན་ང་ཚོའི་གོང་མ་གི་གོང་མ་2013དུས་ཚོད་ལ། དེ་དུས་ཙམ་པ་ལ་གཞོན་ནུའི་གི་སྔོན་མ་དེ་སྔ་ཁྱབ་ཁོངས་ཡོད་པའི་གི་ས་གནས་ནང་ལོགས་ནས་ས་གནས་ཁག་བརྒྱད་ཅིག་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཁྱབ་ཁོངས་ནས་མར་ཐོན། དེ་དུས་སྐབས་དེའི་སྐབས་ཀྱི་གཞོན་ནུའི་གི་ཚོགས་ཆེན་བྱས་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འོས་འདེམས་ཡིན་ཅེས་ཀྱི་དཀའ་ལས་ཁག་པོའི་གི་གནས་སྟངས་ཤིག་དཀའ་ངལ་བྱུང་བ་རེད། ད་དེ་སྒྲིག་འཛུགས་ཀྱི་ཛ་དྲག་རེད་པ་ལ། ད་དེའི་སྐབས་ལ་རང་བཙན་ཚོགས་འདུ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་སྐོང་ཚོགས་བྱས་ཅིག་ང་ཚོའི་ངོས་ནས་ཕྱིར་འཐེན་ཞུ་དགོས་ཀྱི་གནས་སྟངས་བྱུང་རེད། རང་བཙན་ཚོགས་འདུ་དེའི་སྐབས་2013ལོ་ལ། 2013ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཟུར་རྒྱན་གྱི་གྲོས་ཆོད། ད་གྲོས་ཆོད་གནད་འགག་ཆེ་བ་ནང་ལོགས་ནས་ཟུར་རྒྱན་གྲོས་ཆོད་གཅིག་གི་ནང་ལ་ག་རེ་གསལ་ཡོད་ཞུ་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་གྲོས་ཆོད་བྱུང་བ་རེད། དེ་ཚོགས་ཆེན་གྱི་གྲོས་ཆོད་རེད། དེ་ཡིན་དུས་ཙམ་པ་འདི་ཡོད་བསྡད་པའི་གནས་སྟངས་ཐོག་ནས་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་འབྲེལ་བའི་གི་ད་ཚོགས་འདུ་སྐོང་ཚོགས་དང་དེ་འདྲ་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཅི་ངས་ཞུས་པ་རེད། གཞོན་ནུ་ལྷན་ཚོགས་འདི་སྒྲིག་གཞི་དང་སྒྲོམ་གཞི་ཡོད་པའི་གི་སྒྲིག་འཛུགས་ཤིག་རེད་པ་ལ། དེ་ཡིན་དུས་ཙམ་པ་ལ་ཚོགས་ཆེན་གྱི་གྲོས་ཆོད་ཡོད་པ་ཡིན་པས། འདི་ཚོགས་ཆེན་གྱི་ནུས་མེད་བཏང་དགོས་རེད་མ་གཞི་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ང་ཚོའི་ངོས་ནས་ཀྱི་རྩལ་བཏོན་ཅིང་ཐག་གཅོད་བྱས་ནས་གོམ་པ་རྒྱབ་ས་རྩ་བ་ཉིད་ཡོད་མ་རེད། གཞོན་ནུས་ཀྱིས་ད་དེ་རིང་འདིར་དྲི་བ་ཕེབས་པ་ཡག་པོ་བྱུང་། སྒྲིག་འཛུགས་ཀྱི་སྒྲོམ་གཞི་འགྲོ་སྟངས་ཀྱི་ཐོག་ནས་ཐག་གཅོད་བྱེད་ས་དང་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་ཐོག་ནས་ཀྱི་ཐག་གཅོད་བྱེད་ས་སྐུ་དབང་མཐོ་ཤོས་འདི་ཚོགས་ཆེན་རེད། འདིའི་རྗེས་ལ་འགན་འཛིན་ལྷན་ཚོགས་རེད། འདིའི་རྗེས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། དེ་ཡིན་དུས་ཚོགས་ཆེན་འདི་ལོ་གསུམ་གསུམ་ནང་ཚོགས་ཀྱི་ཡོད་རེད་པ་ལ། 2013གྱི་རྗེས་ལ་2016ང་ཚོ་ཚོགས་ཆེན་ཚོགས་པའི་ད་ལྟ་དེ་ཨ་བུ་ལགས་དེ་ཕེབས་འདུག་པ་ལ། ང་ཚོ་དེའི་སྐབས་ཚོགས་བཅར་རེད། དེའི་སྐབས་ཀྱི་ཚོགས་འདུའི་ནང་ལོགས་ལ་ཟུར་རྒྱན་གྲོས་ཆོད་དེ་མར་ཕྱིར་འཐེན་བྱས་ཐོག་ལ་མང་མོས་བལྟས་པ་རེད། ཡིན་པས་ནས་དམངས་གཙོའི་བརྒྱུད་རིམ་ཐོག་ནས་ཀྱི་དེ་རང་སར་གནས་དགོས་འདུག་ཟེར་གྱི་ཐག་གཅོད་བྱུང་རེད། འདི་རྗེས་ལ་2018ལོ་ལ་བདེ་སྐྱིད་གླིང་ལ་འགན་འཛིན་ལྷན་ཚོགས་དང་2019ཞུ་ན་2019ལོ་ལ་རྡ་རམ་ས་ལ་ཚོགས་ཆེན་སྐབས་ལ་འདི་དང་འབྲེལ་བའི་གི་གོ་བསྡུར་བྱུང་བ་རེད། འདི་རང་སར་གནས་དགོས་འདུག་ཟེར་ཏེ་བྱུང་བ་རེད། དེ་ཙམ་པ་དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཐོག་ནས་ཚོགས་འདུ་སྐོང་ཚོགས་བྱེད་ཀྱི་ཡོད་པ་ཡིན་པས་ན། ད་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ད་ལྟ་ང་ཚོ་རེད། མ་འོངས་པ་སུ་དེ་ཚེ་གྲོས་ཆོད་དེ་ནུས་མེད་མ་འགྲོ་བར་དུ་ད་ག་རང་རང་སར་གནས་ཅིག་ཆགས་འདུག་རེད། རེད་བ་ལ། དེ་གཅིག་ད་དེ་ནས་རང་བཙན་ཚོགས་འདུ་ནང་ལོགས་ལ་གཞོན་ནུ་ལྷན་ཚོགས་མཉམ་ཞུགས་བྱེད་ཆོག་གི་མ་རེད་ཟེར་དེ་རྩ་བ་ཉིད་ནས་མ་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་དེའི་སྐབས་དབུས་རྒྱུན་ལྷན་ཚོགས་ཀྱི་ཐག་གཅོད་ཀྱི་ཐོག་ནས་བཅར་ཐུབ་མིན་གྱི་གནས་སྟངས་དེ་ཟེར་ཡས་ཅིག་རེད། དེ་སྔ་རྡ་རམ་ས་ལ་ལ་རང་བཙན་ཚོགས་འདུ་སྐོང་ཚོགས་བྱས་པའི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གཞུང་འབྲེལ་གྱི་ཐོག་ནས་བཅར་མ་ཐུབ་པའི་མི་ནས་ཀྱི་སྒེར་སོ་སོ་དགོངས་པ་ཞུས་བྱས་ནས་བཅར་མཁན་བྱུང་ཡོད། ད་རེས་རྒྱལ་ས་ལྡི་ལིར་ཚོགས་པའི་གི་རང་བཙན་ཚོགས་འདུའི་སྐབས་ལ་ད་སྤྱི་ཚོགས་དྲ་རྒྱ་ནང་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་འཁྲུག་དྲགས་ཤིག་རེད། གང་ཅི་ག་རེ་བཤད་ཟེར་འདི་ལ་གཞོན་ནུ་མཉམ་ཞུགས་བྱས་ཡོད་མ་རེད། གཞོན་ནུ་དབུ་མའི་ལམ་གྱི་ཚོགས་འདུའི་ནང་ལ་བཅར་རེད། རང་བཙན་ལ་བཅར་ཡོད་མ་རེད་ཟེར་བདེན་པ་རྩ་བ་ཉིད་ནས་མ་རེད། སྐབས་དེའི་སྐབས་ཀྱི་རང་བཙན་ཚོགས་འདུ་གི་མགྲོན་ཤོག་བྱོས་པའི་སྐབས་ལ་ང་ཚོ་ལ་དྭགས་ལ་ཡོད། འགན་འཛིན་ལྷན་ཚོགས་སྐོང་ཚོགས་བྱེད་བཞིན་པའི་སྒང་རེད། གཞོན་ལྷན་ཚོགས་སྒྲིག་འཛུགས་ཀྱིས་འདིའི་སྐབས་གསལ་པོ་ཅིག་ཞུས་པ་ཡིན། རྣམ་པ་ཚོ་ཚོགས་འདུའི་ལམ་ལྷོང་ཡོང་བའི་གི་རེ་བ་ཡོད། ཡིད་ཆེས་བྱུང་ཡོད། ཡིན་པས་ང་ཚོ་འདིའི་སྐབས་ལ་འགན་འཛིན་ལྷན་ཚོགས་དང་འདིའི་གི་མཇུག་འབྲས་ཀྱི་ལས་དོན་མཇུག་མ་སྐྱོང་བ་བྱས་བྱས་ནས་ང་ཚོ་ལ་དྭགས་ལ་གནས་ཏེ་ཡོད་ཟེར་ནས་ཞུས་ཡོད། ཡིན་པས་ན་ང་ཚོའི་གི་རྒྱུན་ལས་གཅིག་སྔ་ས་ནས་གནམ་གྲུ་ཊི་ཀེ་བཏོག་བྱས་ནས་གཞོན་ལྷན་ཚོགས་ཀྱི་ཟུང་དྲུང་སོ་སོའི་སྒེར་གྱི་ངོ་བོའི་ཐོག་ནས་ཀྱི་བཅར་བ་རེད། ད་གཞོན་ལྷན་ཚོགས་ཟུང་དྲུང་བཅར་ཤག་ཟེར་ནས་གསུང་མཁན་གང་ཡང་ཡོད་མ་རེད། སྒེར་དེ་སྔ་ནས་བཅར་དགོས་པ་རེད། སྒེར་གྱི་ངོ་བོ་ཐོག་ནས་ད་སྒྲིག་འཛུགས་འདི་བྱས་ནས་བཅར་དགོས་པ་རེད། གཞོན་ནུའི་ཟུང་དྲུང་རེད་བ་ལ། དེ་ཡིན་དུས་རང་བཙན་ཚོགས་འདུའི་ནང་ལ་བཅར་དང་མ་བཅར་ཟེར་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྐབས་དེའི་སྐབས་ཀྱི་ཐག་གཅོད་གང་བྱུང་བ་ནང་བཞིན་བྱས་ནས་གནང་དགོས་རེད་ཞུ་ཡིན། ལའོ། ད་འདི་རེད། ད་རིང་གསལ་བོ་བྱས་ནས་ཅིག་ཞུས་པ་ཡིན་ན། དེ་སྔ་ནི་ཚོགས་པ་ཁག་ཁ་ཤས་ཀྱིས་ད་དེ་རིང་ཁ་སང་ཚོགས་པ་མང་པོ་ཡོང་གི་འདུག་བ་ལ། གཞོན་ནུ་ལ་མགྲོན་ཤོག་བཏང་བ་ཡིན་གཞོན་ནུ་ཡོང་གི་མི་འདུག་ཟེར། ད་ལྟ་འདི་རང་བཙན་ཚོགས་འདུ་དང་བྱས་པ་ཞུ་གི་མེད་ད། སྤྱི་བཏང་གི་ཚོགས་འདུ་དེ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་མགྲོན་ཤོག་ག་འདྲས་ཤིག་བཏང་གི་ཡོད་པ་ནི་འདྲ་འདུག་གཞུང་འབྲེལ་གྱི་ཕྱག་བྲིས་ག་འདྲས་བསྐུར་གི་ཡོད་པ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ལྷག་པར་དུ་དབུས་ཚོགས་གཙོ་མིང་ཐོག་ནས་ཡི་གེ་འབྱོར་བའི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་སྙན་སྒྲོན་ཞུ་དགོས་ཀྱི་རེད། གཞོན་ནུ་ལ་དེ་རིང་འདིར་ཡི་གེ་འབྱོར་བ་ནི་འདྲ་འདུག་མགྲོན་ཤོག་འབྱོར་བ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཨོ་ང་མགྲོན་ཤོག་འབྱོར་སོང་འགྲོ་གི་ཡིན་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡི་གེ་འདི་ཡར་བཏང་། དབུས་རྒྱུན་ལྷན་ཚོགས་ཐག་གཅོད་གནང་དགོས་རེད། དབུས་རྒྱུན་ལྷན་ཚོགས་ཀྱི་ཐོག་ནས་ད་དེ་རིང་འདིར་ཚོགས་འདུར་བཅར་ན་འགྲིག་གི་འདུག་དེ་རིང་འདིར་ང་ཚོ་འདིའི་སྒང་གཏམ་བཤད་གནང་ན་འགྲིག་གི་འདུག་ག་རེ་བྱེད་འགྲིག་འདུག་ཟེར་ཏེ་དབུས་རྒྱུན་ལྷན་ཚོགས་ཀྱི་ཐག་གཅོད་གཞི་བཞག་གི་ཐོག་ནས་ཀྱི་འགྲོ་དགོས་རེད། འདི་ད་ཅི་ངས་དང་པོ་ཞུས་པའི་སྐབས་འདི་ཞུས་རེད་བ། གཞོན་ནུའི་སྒྲིག་འཛུགས་འདི་སྒྲོམ་གཞི་ཡོད་པའི་སྒྲིག་གཞི་རང་བཞིན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་དེ་རྡ་རམ་ས་ལ་ཡོད་པའི་སྐབས་ལ་བདུན་ཕྲག་གཅིག་ནང་ཚོགས་འདུ་གཉིས་ཚོགས་དགོས་ཀྱི་རེད། དབུས་རྒྱུན་ལྷན་ཚོགས། དབུས་རྒྱུན་ལྷན་ཚོགས་ཚོགས་པའི་སྐབས་ལ་སོ་སོའི་ལག་ཐོགས་ཁ་པར་དང་བཅས་པ་ཕར་བཞག་བྱས་ནས་ཚོགས་གཙོ་ཡིན་པའི་ནས་འདྲ་འདུག་ཚོགས་གཞོན་དྲུང་ཆེ་རྒྱུན་ལས་སུ་ཡིན་པའི་ནས་སོ་སོའི་ལག་ཐོགས་ཁ་པར་དེ་ཕར་བླུགས་བྱས་ནས་ཚོགས་འདུ་ཚོགས་དགོས་ཀྱི་རེད། འདི་ལག་ཐོགས་ཁ་པར་དང་དེ་འདྲའི་ཐོག་ནས་ཀྱི་ཕྱིའི་གི་གསང་བ་དང་དེ་འདྲའི་ཐོག་ནས་མ་ཤོར་བའི་ཐོག་ལ། ད་འདིའི་གནས་སྟངས་ཀྱི་ཐོག་ནས་ཀྱི་ཚོགས་འདུ་དང་འབྲེལ་བའི་གི་མགྲོན་ཤོག་འབྱོར་ཡོད་པའི་ནས་འདྲ་འདུག་ཐག་གཅོད་གནང་དགོས་ཡོད་པའི་ནས་འདྲ་འདུག་འདི་གི་དབུས་རྒྱུན་ལྷན་ཚོགས་ཀྱི་ཚིག་ཐོ་བཀོད་དགོས། ཚོགས་གཙོས་གཙོ་སྐྱོང་དགོས། ད་དཔེར་ན་བྱས་ན་དེ་རིང་ང་ཚོ་དེ་ལས་འགུལ་འདི་འདྲ་ཞིག་ཡིན་ཞུས་པ་ཡིན་ན་དེ་རིང་གི་དུས་ཚོད་བཀག་བྱས་ནས་དབུས་རྒྱུན་ལྷན་ཚོགས་ཀྱི་ཚིག་ཐོ་བཀོད། དེ་ལ་དབུས་རྒྱུན་ལས་ཚང་མས་ཀྱི་སང་ཉིན་དེ་ཚིག་ཐོ་ཕབ་པའི་རྗེས་ལ་མཚན་རྟགས་བཀོད་དགོས་རེད། དེ་ཙམ་ད་དེ་ཡང་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་གསལ་པོ་མཁྱེན་དགོས་དེ་གནད་འགག་ཆེན་པོ་རེད་པ་ལ། དེ་འདྲ་ཞིག་ཡིན་ལ། ལའོ། གཞན་པ་དྲི་བ་ཡོད་པས་ལ། ཡོད་ཡོད་དྲི་བ། བསམ་ཚུལ་མེད་བསམ་ཚུལ། བསམ་ནི་མེད་དྲི་བ་མེད་ན་ཨ་ནི་བསམ་ཚུལ་ལོ། ད་ལྟ་ཤེས་བསམ་མེད་ཚང་མ་གཉིད་ཁུག་འགྲོ་བྱེད། ཨ་ནི་ད་ཚོགས་གཙོ་རྡ་རམ་ས་ལ་གྱི་དེ་སྦེལ་ཇམ་དུ་ཕེབས་པ་རེད། ཨ་ནི་སྤྱིར་བཏང་དེ་རིང་དེ་ལ་ཡ། གཏམ་བཤད་གནང་ཡ་མ་ཡིན་པ་གི་ཨ་ནི་ལས་དོན་གཞན་པ་ག་རེ་ཡོད་པས་དྲི་བ་གཅིག་དེ་བྱས། ཨ་ནི་གལ་སྲིད་གཏམ་བཤད་གནང་ཡ་གི་ལས་དོན་གཞན་པ་ག་རེ་མེད་པ་ཡིན་ན་གཏམ་བཤད་གནང་ཡ་གི་ཆེད་དུ་དེ་ལ་ཕེབས་པ་ཡིན་ན་ཨ་ནི་དེ་རིང་དེ་ལ་ཡ་མི་ད་སྦེལ་ཇམ་ཆ་བཞག་པ་ཡིན་ན་མི་དཔེ་ཉུང་ཉུང་རེད། ང་ཚོ་ནང་མི་ནི་མི་གཅིག་འདྲ་བོ་རེད། ནང་མི་ཁ་ཤས་གཅིག་མི་འདྲ་བོ་ཅིག་དེ་ཡིན་དུས་ཙམ་པ། ཨ་ནི་དེ་དེ་རིང་དེ་ལ་ཡ་མི་འཛོམས་མ་ཐུབ་ཡ་དེ་གོ་སྒྲིག་བྱེད་མཁན་གྱི་མ་འགྲིག་པ་རེད་པས། ཡང་ན་དེ། རྐྱེན་འདྲ་བོ་དེ་ག་ནས་ཆགས་ཀྱི་ནི་གང་ལྟར་དེ་ལ་ཡ་ད་ཅིག་ས་དབུས་ནས་དེ་ལ་ཡ་ད་གཏམ་བཤད་བྱེད་ག་མི་ཅིག་ཕེབས་ཀྱི་ཡོད་དུས་ཨ་ནི་དེ་ལ་ཡ་གཏམ་བཤད་ཉན་ག་མ་ཡོང་མཁན་ད་མང་པོ་ཅིག་ཆགས་བསྡད་དུས་ཨ་ནི་དེ་ཁོ་རྒྱུ་རྐྱེན་འདྲ་བོ་དེ་ག་བ་ལ་ཟེར་གྱི་ཡོད་ན་འདི་ཅིག་ག་རེ་དགོངས་དགོས་ཡོད་ན་འདི་ཅིག་གསུངས་ཤིག་ཐུགས་རྗེ་ཆེ། དེ་རིང་ང་ད་ལྟ་དེ་སྦེལ་ཇམ་དུ་དངོས་སུ་ད་ལྟ་དེ་སྤྱི་བཏང་ཡོང་ཡས་འདི། ད་ལྟ་ང་ཚོ་བོད་གཞུང་གི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་གོ་སྒྲིག་ཞུས་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཐེངས་དགུ་པ་དེ་མཉམ་ཞུགས་བྱས་བྱས་ནས་ང་བཅར་བསྡད་པ་ཅིག་ཡིན། འདི་ཚོགས་འདུ་འདི་ཚར་ཚར་བ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་ཚོགས་འདུ་ཉི་མ་གཉིས་ཅིག་སྦྲ་སེལ་རང་ལ་དེའི་ཚོགས་འདུ་འདི་ཚར་བ་བྱས། འདི་ཆ་གང་ཅི་མགྲོན་ཤོག་འདི་དང་ང་ས་གནས་འདིར་བཅར་ཡས་ཀྱི་ཐག་གཅོད་བྱུང་ཚར་བའི་རྗེས་ལ་ས་གནས་གཞོན་ནུའི་ཚོགས་གཙོ་དང་རྒྱུན་ལས་ང་ཚོ་གོ་བསྡུར་བྱས། འདིའི་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ང་ཚོ་ཐག་གཅོད་ཡོད་པའི་ཐོག་ནས་ད་ས་གནས་ལ་ཚུར་སླེབས་ཚར་དུས་ཙམ་པ་ལ་ལམ་གྲོན་འདི་དེ་བོད་གཞུང་གི་ཐོག་ནས་བཏང་ཡོང་གི་རེད། དེ་ས་གནས་ས་ཐོག་འབྱོར་ཚར་བ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ཀྱི་མང་ཚོགས་ལ་གང་ཅིའི་མཇལ་འཕྲད་ཞིག་གནང་རྗེས་ལྷག་པར་དུ་ཡང་ལ་དྭགས་ཀྱི་ས་གནས་གཞོན་ནུའི་རྒྱུན་ལས་གཙོས་པའི་ང་ཚོ་ཚོགས་མི་དེ་ཚོ་ཅིག་འདུ་འཛོམས་གནང་རྗེས་ནས་ད་ཅིག་འཐབ་རྩོད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ནས་རེད། ད་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་འབྲེལ་བའི་རེད། ཨ་ནི་ཡང་ཅིག་མི་མང་ནང་ལོགས་ལ་དོགས་འདྲི་དགོངས་སྐོར་ད་ནས་ཤིང་གསལ་བཤད་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་འདི་གོ་སྐབས་ལེན་བྱས་ནས་ང་ཚོ་གོ་སྒྲིག་ཞུས་ཡོད་པ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་ད་རིང་ང་གཙོ་བོ་བཅར་ཡ་འདི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུའི་ནང་ལོགས་ལ་མགྲོན་འབོད་ནང་བཞིན་ཁོ་ཚོ་དེ་མགྲོན་ཤོག་འབྱོར་བ་ནང་བཞིན་དེ་མཉམ་ཞུགས་བྱེད་བཞིན་བཅར་བ་ཡིན། ཨ་ནི་འདིའི་རྗེས་ཉི་མ་གཉིས་ཅིག་ཡང་རྒྱལ་སྤྱི་དང་འབྲེལ་བའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཚོགས་འདུ་གལ་ཆེ་བ་ཅིག་ད་འདི་ན་ཚོགས་པ་ཞེ་དྲག་མང་པོ་ཡོད་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་ཨ་ནི་ད་ག་ནང་བཞིན་ལས་འགུལ་ཚོགས་པ་གནད་འགག་ཆེ་ཁག་ཁ་ཤས་ཐོག་ནས་ཀྱི་ང་ཚོ་ཉི་མ་གཉིས་ཚོགས་འདུ་སྦྲ་སེལ་ལ་ཚོགས་པ་ཡིན། ད་འདི་ཚང་མ་གྲུབ་པའི་རྗེས་ལ། ཨ་ནི་འདིའི་གི་ད་ང་ཚོའི་ངོས་ནས་ཕྱིན་བསམ་བཏང་བས་པས་ན་ད་འདི་ཡང་འདི་གནད་འགག་ཆེ་ཡ་ཅིག་ཡོད་རེད་བ། སྤྱི་བཏང་བྱས་པའི་སྟབས་བདེ་ཤོས་ཡག་ཤོས་ཅིག་འདི་ཕ་ཡི་ཚོགས་འདུ་འདི་28ཚར་བ་དང་29དེ་འདྲ་ཅིག་ལ་ང་ཚོ་དེར་ཚོགས་འདུ་བྱུང་ན་བསམ་སོང་། ང་ཚོ་དེ་རྒྱ་གར་ལ་ཡར་འཁོར་རྗེས་ནས་30དུས་དྲན་དང་འདི་དང་འབྲེལ་བའི་གི་ལས་དོན་མང་ཐག་ཆོད་ཡོད། ད་ཡིན་པས་ན་ཡང་དེ་ས་གནས་མང་ཚོགས་མང་ང་ཅིག་འཛོམས་ཡ་མང་བའི་ཐོག་ལ་ས་གནས་ཚོགས་གཙོ་དང་ང་ཚོ་གོ་བསྡུར་གནང་རྗེས་ནས་ད་དེ་གཟའ་མཇུག་ལ་བཞག་པ་ཡིན་པས་ན་ང་ཚོ་མང་ཚོགས་མང་ང་ཅིག་འཛོམས་ཐུབ་ཀྱི་རེད། དེའི་ཐོག་ནས་ཀྱི་གཟའ་མཇུག་བཞག་པ་ཅིག་ཡིན། དེ་དུས་ཙམ་པ་ད་དེ་ཚོགས་འདུ་ཚར་བ་དང་སང་ཉིན་དགོང་དག་མར་ཐོན་འགྲོ་གི་ཡིན། ད་ཡིན་དུས་ང་ཚོའི་ངོས་ནས་ཀྱི་ད་ག་ཅེ་གཙོ་བོ་དེ་ས་གནས་རེད། ད་ནང་བཞིན་དབུས་རེད། བསམ་བློའི་ནང་ལོགས་ལ་མང་ཚོགས་རང་ལ་སྟབས་བདེ་ཡ་དགོངས་པ་ཞུ་མ་དགོས་ཡ་དང་སྟབས་བདེ་ཡ་ཐོག་ནས་ཀྱི་གཟའ་མཇུག་ལ་བཞག་པ་ཡིན། ད་དེ་ནས་མང་པོ་འཛོམས་མི་འདུག་ཟེར་ན་འདི་དྲི་བ་འདི་མང་ཚོགས་ཀྱི་དྲི་བ་རེད་བ། རེད་བ། ང་ཚོ་གོ་སྒྲིག་གནང་མཁན་གྱི་ཐོག་ནས་ཀྱི་ཆ་ཚང་ཞིག་དེ་ས་གནས་ས་ཐོག་ཐོག་ནས་ཀྱི་དེ་ཚོགས་ཁང་གཟིགས་དགོས་རེད། ཆ་ཚང་ཞིག་རེད། གསལ་བསྒྲགས་དེ་ཚོ་གི་སྔ་ས་ནས་ཀྱི་ཕར་ཞིག་རེད། ད་མང་ཚོགས་ནང་ལོགས་འཛོམས་ཀྱི་མེད་པ་ཡིན་པས་ན་འདི་དྲི་བ་འདི་མང་ཚོགས་བཏང་ཡོད་པ་ལ། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་འགན་ག་རེ་ཞིག་འཁྱེར་མ་འཁྱེར་ག་རེ་ཞིག་ཡོང་མ་ཡོང་གི་གནས་སྟངས་རེད་ལ། དེ་ཡིན་དུས་ཙམ་པ་ལ་ཇི་ལྟར་འདི་འདྲའི་ཐོག་ནས་འགན་འཁྱེར་ཅིང་འཛོམས་དགོས་དེ་གནད་འགག་ཆེན་པོ་རེད། དྲང་པོ་ཞུས་པ་ཡིན་ན་དེའི་ཐོག་ནས་ཀྱི་ག་ཅི་སྤྱི་ཚོགས་དྲ་རྒྱ་ནང་དེ་རིང་ཁ་སང་ཁ་མ་གསལ་མཁན་གནས་སྟངས་མང་པོ་ཞིག་ཡོང་བསྡད་འདུག་དེ་འདྲ་ཙམ་པ་དེ་འདྲའི་ལ་འཛོམས་ཀྱི་ནས་སྐད་ཆ་ཉན་པ་ཡིན་པ་ཡིན་ན། དོན་དག་ཡོད་པའི་གི་དྲི་བ་དེ་འགན་ཡོད་མཁན་ལ་དྲི་བ་བཏང་འདུག་ན་དེ་ལ་ལྟོས་པའི་གི་ལན་འདེབས་གསལ་བཤད་ཞིག་ཡོང་བསྡད་འདུག་ཨ། དེ་མེད་པ་བྱས་ན་ད་སྤྱི་ཚོགས་དྲ་རྒྱ་ནང་ལ་ག་ཚོད་གོ་ཐུབ་ཡང་སོ་སོའི་ལས་འགན་གྱི་ཐོག་ནས་ཀྱི་ཕྱག་ལས་ཡོད་དེ་ངས་དེ་འདྲ་ཡོང་སྲིད་པ་ཞིག་རེད་བ་ལ། དེ་ཙམ་པ་མང་འཛོམས་མ་ཐུབ་པ་དེ་ག་འདྲ་ཡིན་མེད་དེ་ཨ་ནི་དེ་ཨན་ཌྲོ་དང་སྦེལ་ཇམ་མི་མང་ལ་ད་ནི་ཞུ་ཡ་མ་གཞི་ང་ཚོ་ཞུ་ཚོད་ཐུབ་མི་འདུག་ཞུ་ཡ་ཡིན་དེ་ཡིན་ནའོ། ད་དེ་འདྲ་དྲི་བ་ཡོད་པས། རྣམ་པ་ཚོ་དེ་རིང་ཚོགས་འདུ་ཕེབས་མཁན་ལ་ཅིག་གོ་སྒྲིག་ཞུ་སྟངས་དང་དེ་སྐོར་བཀའ་མོལ་ཅིག་གླེང་འདུག་ཁ་སང་ཉིན་མོ་འབྲེལ་བ་བྱུང་བ་ནས་བཟུང་ནས་ང་ཚོ་གི་གསལ་བསྒྲགས་དང་དེ་གའི་ཆ་ཚང་དང་སྦེལ་ཇམ་ཚོགས་པ་མེད་ན་མ་ཚོགས་པ་བཏང་ཡོད། དེ་བོ་གསལ་བསྒྲགས་ཁ་གསལ་བོ་དུས་ཚོད་ག་དུས་འཛོམས་དགོས་ཆུ་ཚོད་ག་ན་འཛོམས་ས་ཚང་མ་གསལ་བོ་བྱས་ཡོད། ད་སྤྱིར་བཏང་ནམ་རྒྱུན་ང་ཚོ་ཧ་གོ་ཅེས་བོད་མི་རིགས་ཀྱི་རྩ་དོན་དང་ལས་དོན་སྒྲུབ་ས་ལ་ཡང་ག་ཚོད་འཛོམས་དགོས་ཡོད་མེད་འདི་འདི་འདྲ་རེད་ད། ཆུ་ཚོད་བཞི་པ་ནས་ཡོང་གི་རེད་པ་ཡིན། འདི་ཆགས་རེད་མ་གཏོགས་གསལ་བསྒྲགས་མ་གོ་རེད་ཟེར་ཡ་དང་དེ་ཆགས་རེད་བསམ་སོང་ཞུ། ད་དུས་རྗེས་འདེད་ག་ནས་ང་ཚོས་ཅི་ནས་ང་ཆེ་ཡ་དང་སྤྱི་ཚོགས་ལ་ཡང་ཕན་ཡག་གི་ལས་དོན་ཞིག་བསྒྲུབ་ན་རྒྱབ་སྐྱོར་ག་ཚད་ཅིག་ཡོད་མེད་ད་ང་ཚོ་ལ་དེ་ཡོད་རེད་དེ་འགྲོ་དེ་ཆགས་སོང་། ཨ་ནི་སྤྱིར་བཏང་ཡང་གི་རེས་གཟའ་ཉི་མ་ལ་ང་ཚོ་འགྲོ་ཡ་རེད། ད་ཡང་གང་མང་ག་དེ་འདྲ་ད་ཐག་རིང་ཡང་གི་མང་པོ་སུ་ནས་ཐོན་ཡོད་འགྲོ་བ་ད་ཐག་རིང་ཡང་ཐོན་ཡོད་འགྲོ་ལ་ཡོང་གི་འདུག་ཡང་འདུ་བ་ལ་དེ་ནས་ངས་ཡོད་ཀྱི་རེད། ད་དེ་ང་ཚོས་སྔོན་མ་ནས་དེ་འདྲའི་འདྲ་པོ་ཅིག་ཡོད་ཀྱི་སོ་དེ་ཁོ་དེ་འདྲའི་བྱས་ནས་ད་ང་ཚོ་ཤོག་གི་བ་དང་དྲང་པོ་བཤད་ན་མི་ཚོགས་གོང་མ་ནས་མ་དེ་འདྲའི་ སྦེལ་ཇམ་ནང་ལོགས་ལ་ཡང་གཞོན་ནུ་གི་ཚོགས་མི་ག་ཚོད་ཙམ་རེད། གཞོན་ནུ་གི་ཚོགས་མི་ག་ཚོད་ཙམ་རེད། གཞོན་ནུ་གི་ཚོགས་མི་ལ་ཡིན་པས། གཞོན་ནུ་གི་ཚོགས་མི་ཟེར་ད་སྐབས་རིམ་པ་བྱས་ནས་སླེབས་ཡོད་རེད། དེ་ནས་ཟེར་བ་མ་གཏོགས་དངོས་གཞི་གི་ཚོགས་མི་ད་ལྟ་ཅི་ཟེར་བ་དོ་ཡོང་སུས་ནས་དེ་མང་པོ་ཞིག་ལ་ཁྲི་སུ་ཡོད་མི་འདུག་ཟེར་གྱི་འདུག་ང་ལས་ནི་ད་ལྟ་ཞེས་ཚོགས་མི་ཡོད་རེད། ཚོགས་མི་རོ་ཚོགས་མི་སྔོན་མ་2000 ད་ལྟ་རོ་བར་ག་ལ་ངས་ཞེ་ས་ཞེ་ས་ཤིང་མར་ལ། 2006་ནས་རོ་ང་ཚོ་ཚོ་རོ་འགོ་ཚུགས་ཡིན་ང་ཚོས་ཚོགས་མི་བཟོས། འདི་རྗེས་ལ་རོ་ད་ཚོགས་མི་བཟོས་ཏེ་ཚོགས་མི་སྐར་བཟོས་ཏེ་ད་འགྲོ་བཟོས་ཀྱི་ཏེ་ད་དངུལ་འགྲོ་ཞིག་ཅིག་འདི་ཆེ་བོ་རོ། ད་དངུལ་དགོས་འདུག་དངུལ་སྤྲད་འོ་དེ་ན་ཚོགས་མི་བྱེད་ཀྱི་མེད་ལ་ཡིན་ན་ཡང་མང་པོ་བྱུང་རེད་ད། ཡང་འདི་ལ་ཡང་དགག་པ་རྒྱག་མཁན་མང་པོ་བྱུང་རེད། མང་པོ་བྱུང་རེད། ད་ཚོགས་མི་ད་ཚོགས་མི་ལ་ནས་ད། གཙོ་བོ་ད་སོ་སོ་ཀུན་སློང་རོ། སེམས་པ་སྐྱིད་སྟངས་རོ། ཧ་ལོ་ད་སོ་སོ་རྒྱབ་སྐྱོར་བྱེད་ན་ཚོགས་མི་ཆགས་འགྲོ་རོ། སྡེ་ཁག་དེ་ཡང་ནོ་ང་ཚོ་དེ་ཕྱི་རྒྱལ་ལུང་པ་དེ་ཡང་ད་ད་ལྟ་ཁྱོད་རང་ར་ཅིག་ག་ར་ང་ཚོ་ཅིག་ཧ་ལོ་ད་འགོ་ཁྲིད་འགྲོ་ཅིག་དང་མི་ཞེ་དྲག་སླེབས་ནས་འགྲོ་གི་འདུག་ད་ཁྱོད་རང་མཐོང་སྣང་རོ། མི་ཁོ་ར་སྦེལ་ཇམ་ཨ་ཁུ་ཡ་ང་ཚོ་ཁོ་ར་ཨན་ཊར་ཁོ་ར་མི་ཨ་ཁུ་ཡ། ད་ད་ལྟ་ག་པའི་ཟ་ཁང་ནང་ལྟ་བསྡད་རོགས་ཡོད། ད་ད་བསྡད་མི་ཡོང་བ། དེ་ག་ལ་ཡོད། དེ་སུ་ནུ་གར་རྒྱལ་ས་ནང་ལ་ཡོད་ད། དེ་སྒང་དེ་སུ་ནུ་གར་རྒྱལ་ས་ནང་ལ་ཡོད། ང་ཚོ་གཞོན་ནུ་མཐོང་ན་ད་ཅང་ད་པུ་ར་སྐྲག་ན་ད། པུ་ར། རོ་ཡ། ཚང་མ་ལ་ད་ཚང་མ། ཕོན་ནང་ད་ཝ་ཙབ་ད་པུ་ར་ནང་ལ་བཞག་ད། ད་མ་ལེ་ངེད་ཚོ་སླེབས་མ་ད་རོ། ད་དེ་ལ་གི་ངོ་འདི་ལ་ད་ཅིག་སྐྱོན་བཟོས་ད་འདི་དོ། མི་སུ་འདྲ་ཡིན་ན་སྐྱོན་བཟོ་གི་དོ། ངོ་ནས་བོ་ར། འདི་ཡང་ཅིག་ཁྱད་མཚར་ཁྱད་མཚར་དཔེ་དང་དྲང་པོ་ལ་ཡིན་ད། ངོ་ནས་བོ་ར། དཀའ་ལས་རྒྱག་མཁན་ཅིག་དཀའ་ལས་རྒྱག་དེ་བོ་རོ། ད་ནི་བོ་ར་ཅིག་ག་ལོ། ད་ཡིན་འདི་ལ་ཡོད་ཤེས་མེད་ད་ཡང་དྲང་པོ་ལ་ཡིན། ཡོད་འདི་ནི་ཤེས་མེད་ད། ངས་དེ་དྲི་བ་རང་རེད་ད། ཡང་དེ་སྐྱོན་བརྗོད་བྱེད་པ་མ་ད་ཡང་དེ་གོ་ལེན་སྟངས་ནོར་བྱས་མ་རེད་ཤེས་རེད་པ། རང་གི་དྲི་བ་བཀོད་ ངའི་དྲི་བ་དེ་ག་རེ་ལབ་ན་རེད་བ། གོ་སྒྲིག་བྱེད་སྟངས་ངོས་ནས་མ་འགྲིག་པའི་ཆགས་པ་རེད་པས། ཡང་ན་འདི་ཅིག་ད་ཅིག་འདྲ་བོ་ག་བ་སླེབས་རེད། རྩ་བའི་དེ་རིང་འདི་ཕ་གི་ལ་ཚོགས་འདུ་འདུག་བ། ཞོགས་ཀྱི་ཆུ་ཚོད་9་པ་ནས་བྱས་ནས་དགོང་དག་ཆུ་ཚོད་5་དང་ག་ཚོད་ཅིག་བར་ཚོགས་འདུ་འདུག་བ། ཡང་འདི་ལ་མི་འགྲོ་གི་ཡོད་རེད་པ། ད་འདི་རྒྱུ་དེ་རྐྱེན་མང་པོ་ཡོང་གི་ཡོད་རེད། མི་ཁ་ཤས་ལས་ཀ་ཡོད་རེད། འོ་དེ་སྐད་ཆ་དེ་དྲི་གི་ཡོད་རེད་པ། ད་ཡང་ད་རེས་འཐུས་ཤོར་ཆགས་ཤིག་ཟེར་གི་ཡོད་རེད་པ། སྐད་ཆ་ང་ཚོ་སྤྱི་ཚོགས་ཁོ་རང་འདི་རེད་འདུག་ད་ཅིག་སྐད་ཆ་དྲི་གི་རོ། འདི་ལ་ཡང་ཅིག་སྣོན་པ་རྒྱབ་འདྲ་མ་འདྲ་ཁོ་ཙག་པོ་ཅིག་པོ་བཟོས་བཞག་ད། ཇོ་རུ་དཀྲུག་གི་འདུག་ད་ང་པོ་ལི་ཊིག་སི་ཞེ་དྲག་ཤེས་མེད་ད། ད་ལོ་ཚོད་པ་ད་སོ་སོ་ལོ་པ་ད་མཐོང་ཚར་རོ། ང་ལ་ལོ་ཡ་ལས་ཚར་རོ། ཨ་ཁུ་ལ་དེ་སི་ད་ཉམས་མྱོང་ཡོད་རོ། དེ་ལས་དུ་ཕྲུ་གུ་དང་ད་གཅིག་གི་སྐད་ཆ་འདི་འདྲ་བཤད་རོགས། ཕར་ཕྱོགས་དེ་གི་སྐད་ཆ་གཅིག་འདི་འདྲ་བཤད་རོགས། འདི་ལས་དཀྲུག་རོགས། སྤྱི་ཚོགས་དཀྲུག་རེད་འདུག་སོ་སོའི་བསམ་བློ་བཏང་ཡ། ད་ང་ཚོ་མི་འདི་ག་ཚང་མ་འདི་ག་ཚང་སླེབས་པ་ཚང་མ་འདྲི་བར་ད་ཁྱོད་རང་ཡིན་ནའི་ཕར་ལབ་ཡ་ཡོད། དེ་ནས་མར་ག་རེ་ད་ཁ་ལོ་ཡིན་ནའི་མར་ག་རེ་བཀའ་སློབ་གནང་བ་ཡིན་ནའི་རེད། ཁྱོད་རང་ཕར་འགྲོ། ཁྱོད་རང་གྲོགས་པོ་གྲོགས་པོ་ལ་བཤད་བཤད་འདུག་ལ་བཤད་ཡ་ཡོད། ད་དངོས་གནས་ད་ཞེ་དྲག་ཁ་ལོ་ད་ཁྱོད་རང་ཁྲིད་ད་ཁྲིད། ཁྱོད་རང་དམངས་གཙོ་རེད། ང་ཚོ་ལ་སྐད་ཆ་ལབ་ཤོག་ལབ་ཆོག་ད། ཨེ་ནས་ད་ང་འགྲོ་བས་ན་ད་ཕར་འགྲོ་འགྲེལ་བཤད་རྒྱབ། འདི་ལ་འགྲེལ་བཤད་རྒྱབ། དེ་ལ་འགྲེལ་བཤད་རྒྱབ། འདི་གཅིག་གཅིག་གཅིག་འདུག་འདུག་རོགས་ད། འོ་འདི་སྐད་ཆ་ལབ་པ་ལབ་ས་དང་ཅིག་ཡོད་རོགས་ད་ཅིག་ད་ང་དངོས་གནས་ནས་ང་གོ་ཡ་ལ་ངས་མཐོང་སྣང་རེད་བ། དངོས་གནས་ལ་ཁྱོད་ང་སེམས་པ་ནང་ག་རེ་སླེབས་སོང་ན། ག་རེ་ནོར་འཁྲུལ་ཤོར་རེད། ཅིག་མི་ཉུང་བ་འགྲོ་ཅིག་ལབ་ཡོད་དོ། འདི་ལ་རང་ལམ་སང་མ་ཡིན་ན་འདི་སླེབས་སོང་ད། འོ་འདི་ལ་རང་འོ་འདི་ལ་ང་འགྲོ་སོང་། དངོས་གནས་འདི་རེད་ཤག་དྲི་བ་འདི་དྲི་བ་ཕལ་འདི་འདི་རེད་ཤག་ག་རེ་ང་ཚོ་ཡང་གོ་བ་ལེན་སྟངས་བྱོས་རེད་བ། འདི་ཚོ་ཚང་མ་ལ་ག་རེ་མི་ཉུང་ཉུང་ག་རེ་ཞིག་གནས་རེད་ལབ་བྱོས་རེད་བ། དྲི་བ་འདི་དངོས་གནས་རེད། དེ་ཚོ་ང་ཚོའི་བསམ་ང་ཚོ་དྲི་བ་ལེན་སྟངས་བྱོས་རེད་བ། དེའི་ཐོག་ནས་ཀྱི་དྲི་བ་རང་མང་ཚོགས་ཀྱི་ཐོག་ནས་ཀྱི་དྲི་བ་དེ་གི་སེམས་འཚབ་རེད་བ། དེ་འདྲ་མང་པོ་ཡོད་རེད་དེ། དེ་འདྲ་མ་སླེབས་མི་འདུག་ལབ་བྱོས་རེད་བ། ད་དེ་ང་ཚོ་འགན་འཁྱེར་མཁན་ཐོག་ནས་ཀྱི་དཀའ་ལས་རྒྱག་དགོས་དྲང་པོ་བྱས་ན། ད་མི་མང་ཁོ་རང་གི་ང་ཚོ་བོད་རིགས་མི་མང་ཁོ་རང་དགོས་ཡ། དངོས་གནས་ད་སྐད་འབོད་ལས་ནས་ཨ་ནི་ད་ཡོད་མ་རེད་ད་ཡག་པོ་མ་དྲང་པོ་རེད། ཐུབ་མི་འདུག་ཨ། དངོས་གནས་ད་ངོས་འཛིན་བྱེད་ཐུབ་མི་འདུག་ཨ། དྲང་པོ་རེད། ག་རེ་ཡིན་ནའི་ད་འདི་ལ་སེམས་ཤུགས་ཆག་ཡ་མི་འདུག་དྲང་པོ་ཡིན་ད། སེམས་ཤུགས་ཆག་ཡ་མ། སྔོན་མ་ང་ཡིན་ན་ཟས་བཅད་ངོ་རྒོལ་དེ་ཧབ་ཏ་གཉིས་བསྡད་ད། ང་ཇག་པོ་བཀྲ་ཤིས། ཨ་ནི་ད་ལྟ་སུ་རེད། གསུང་རབ། ང་གསུམ་དེ་ཧབ་ཏ་གཉིས་དེ་ཧབ་ཏ་གཉིས། ད་མི་མང་ཧ་ལས་པ་ཁ་ཤས་དཀའ་ངལ་ཅིག་ཧ་ལས། ད་ཁོང་ཚོས་གསུངས་ད་དེ་དགོང་དག་ཕར་ལོག་འགྲོ་ཁ་ལག་ཟ་གོ་ལ་དེ་འདྲ་བཤད་ད། དཀོན་མཆོག་ད་འདྲ་མི་འདྲ་བཤད་དོ། གང་ན་མི་འདུག་དྲང་པོ་ཡིན་ད། ད་ཅིག་ལ་ཅིག་ཁོ་ར་ཨ་ཁ། ས་ལོ་ཁྲི་དེ་ནས་ཉན་ར་དེ་ནས་ད་སོ་སོ་སེམས་པ་རྣམ་དག་ཅིག་བསྡད་ཤག་ཀི་ལོ་75ནས་མར་63ཅིག་ཧབ་ཏ་གཉིས་ན། ད་ཅིག་ཟ་ར་འགྲོ་ཟ་ར་འགྲོ་ཡོད་མ་རོ། དགོང་དག་ཉལ་དུས་རོ་དངོས་གནས་དང་དགོང་དག་ཉལ་རོ། གཉིད་ལམ་རོ་བཏང་གི་འདུག་ཁ་ལག་ཟ། ང་ཅིག་རང་རོ་ད་དཀོན་མཆོག་གསུམ་ད་ཞབས་འདྲེན་བཞག་སོང་། གཉིད་ལམ་རེད་དོ། ང་སེམས་པ་དེ་ཅིག་ཆག་འགྲོ་འདུག་དངོས་གནས། མི་ག་ནས་ཅིག་འདྲ་མ་ར་བཤད་འདུག་ཁ་ལག་ཟ་རེ་གཉིད་ཚེ་ཕར་དགོང་དག་ཕར་ལོག་འགྲོ་ཟ་འགྲོ་རོ། ཁ་ལག་ཞིམ་པོ་ཞིམ་པོ་ཟ་བ་འགྲོ་ཤེས་དགོས་ཞུ། མི་རོ་ཨ་འདྲ་ཆགས་ཙང་ཀི་ལོ་63དང་75ནས་མར་ཧབ་ཏ་གཉིས་རོ། ཡ་ཇི་ལྟར་མི་འདྲ་ཤེས། སྤྱིར་བཏང་ང་ཚོ་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་སྔོན་མ་འདྲ་ཞིག་ན་མི་ཐོག་རྒན་པ་དེ་ཚོས་ཀྱིས་ལས་འགུལ་ནང་མཉམ་ཞུགས་བྱས་པའི་སྐབས་ལ་བློས་གཏོང་བྱས་པའི་སྐབས་ལ་འདི་ལ་སུ་གཅིག་གི་ཐོག་ནས་ཀྱི་བཙན་བཀའ་གས་མ་ལ་སོ་སོ་དང་དུ་བླངས་ཡོད་པ། བོད་ནང་ལོགས་ཛ་དྲག་དཀའ་ངལ་འདུག་ང་ཚོའི་ཐོག་ང་བོད་མི་རིགས་ཡིན། ངའི་གི་བསམ་བློའི་ནང་ལོགས་ལ་བོད་རྒྱལ་ཁབ་དོན་དག་ངས་བྱེད་དགོས་འདུག་ཟེར་ནས། དེའི་སྐབས་ཀྱི་ལས་འགུལ་ནང་ལོགས་ལ་རྒན་གཞོན་བར་གསུམ་ཚང་མ་ལོ་འཚང་ཁ་ཤིག་ཤིག་ཞིག་འཛུལ་ད་མཉམ་ཞུགས་གནང་དགོས་རེད། དུས་ཕྱིས་སུ་ད་འདི་ང་ཚོ་ཐད་གཏོང་རེད་མེད་ད། འོ་ད་དུས་ཕྱིས་སུ་མཚམས་མཚམས་ཡང་ང་ཚོ་འདི་རེད་འདུག་ཨ་ལ། ད་ཅི་ངས་ཞུ་ན་ཟེར་བཙན་བྱོལ་ནང་ལོགས་ལ་ད་དུས་ཚོད་ཐོག་ལ་སྒེར་གྱི་མི་ཚེ་ལ་བསམ་བཏང་བས་ན་ད་དུས་ཚོད་དེ་རིང་པོ་འགོར་གྱི་གནས་སྟངས་རེད་བ་ལ། ཡིན་ན་རྒྱལ་ཁབ་དང་མི་རིགས་ལ་བསམ་བཏང་བས་ན་གལ་རིང་པོ་མ་རེད་བ། དེ་འདྲའི་ཅིག་ཐོག་ནས་ཀྱི་ད་སྣང་བ་དེ་འཁྲུལ་སྣང་བ་དག་ཞིག་ནས་ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་སོ་སོའི་དོན་དག་ཅིག་མ་བྱས་པས་ན་བོད་རྒྱལ་ཁབ་ཐག་རིང་པོ་རེད་ཤག་ཟེར་ནས་འདིར་མི་གཅིག་གི་བསམ་གཉིས་ཀྱི་བསམ་དེ་འདྲའི་གི་ཐོག་ནས་ཀྱི་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཅིག་པུ་ལ་མ་རེད་ཤག་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་མང་ཚོགས་ཐོག་ནས་ཀྱི་འགན་འཁྱེར་ཐོག་ལ་གང་ཅིའི་ཞན་ཆ་གཅིག་ཏན་ཏན་རང་འགྲོ་གི་འདུག་དྲང་པོ་ཞུས་པས་ན། ཡང་ཡིན་པས་ནས་བོད་པའི་མི་ལ་སེམས་ཤུགས་མེད་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། དོ། དཀའ་ལས་དཀའ་ངལ་ཆེ་ས་གཅིག་དང་དོ་བྲིས་དགོས་ས་གཅིག་ལ་བོད་མི་དོན་ཡོང་གི་རེད། དྲང་པོ་ཞུས་པས་ན། གང་ཅིའི་མིའི་ནུས་པ་སྟོན་ཐུབ་ཀྱི་རེད། བློས་གཏོང་བྱེད་ཐུབ་ཀྱི་རེད། ད་ཡིན་པས་ནས་ཀྱི་འདི་འདྲའི་གི་ཐོག་ནས་ཀྱི་སེམས་ཤུགས་སྤར་ཅིག་བྱེད་དགོས་ཏེ། ང་ཚོ་འགན་འཁྱེར་མཁན་ཚོས་ཀྱི་སེམས་ཤུགས་མ་ཆག་པ་བྱས་ཏེ་མུ་མཐུད་ནས་བྱས་ཏེ། དཔེ་མཚོན་ཅན་ཞུས་པའི་ན་ང་ཚོ་དེར་ཞུ་གཏུག་གི་ལས་རིམ་སྤེལ་བའི་སྐབས་ལ། ཨ་རིས་གཙོས་པའི་གི་རྒྱལ་སྤྱིའི་མི་སྣ་ཐུག་ཡོང་བའི་སྐབས་ལ། ཁྱེད་རང་ཚོས་ལས་འགུལ་སྤེལ་ཤོག་ཨ། ཁྱེད་རང་ཚོས་བྱེད་ཤོག་ཨ། དེ་བྱས་པས་ན་ང་ཚོ་དེ་ག་བ་ལ་སྐད་ཆ་བཤད་པ་ཡིན་ན་གི་ལག་པ་འཆང་ས་ཞིག་འདུག་ད། སུད་སི་གི་གངས་ཅན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་སྡེ་ཚན་གལ་འགངས་ཆེན་པོ་གཅིག་གི་གནད་ཡོད་མི་སྣ་གསང་བའི་ཐོག་ནས་ང་ཚོ་མཇལ་བའི་སྐབས་ལ་ད་རང་གསུངས་སོང་། ཁྱེད་རང་ཚོ་དཀའ་ལས་རྒྱབ་ཤོག་ཁྱེད་རང་ཚོས་བྱེད་ཤོག་ཨ། ཁྱེད་ཚོས་ཀྱི་ལས་འགུལ་སྤེལ་དཀའ་ལས་རྒྱབ་སྐད་འབོད་རྒྱབ་ཅིག་ཇུས་གཏོགས་བྱས་པའི་ཡོང་མེད་པས་ན་ང་ཚོ་ལག་པ་འཆང་ས་འདུག་ད། ད་འདི་ང་ཚོས་མ་བྱས་མི་མང་ཚོགས་ཀྱི་ནང་ལོགས་ལ་སོ་སོའི་སྒེར་གྱི་དོན་དག་གཅིག་པུ་ལ་བསམ་གྱིན་ཚང་མ་དེ་འདྲ་ཅིག་ལ་མགོ་ཡངས་མེད་པས་ན་ཨེ་སུས་ཤེས་ཀྱི་རེད། དེ་འདྲའི་ཐོག་ནས་ཀྱི་འཐབ་རྩོད་བརྒྱུད་རིམ་ནང་ལོགས་འཐུས་ཤོར་ཆེན་པོ་ཞིག་འགྲོ་བ་ཡིན་པས་ན་ཨེ་སུ་ལ་གྱོང་རེད། དེའི་བསམ་བློ་བཞག་པ་དེ་གནད་འགག་ཆེན་པོ་རེད་ཤག་དེ་ཡིན་ཙམ་པ་ལ། དེ་རིང་ཁ་སང་གཅིག་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ཉུང་བ་འགྲོ་གི་འདུག་ད་གཅིག་ལས་དེ། ད་ག་ནི་སྤྱི་ཡོངས་ཀྱི་དེ་གཅིག་འཐུས་ཤོར་རེད་ཤག་གང་ཅི་དྲང་པོ་ཞུས་པ་ཡིན་ན། ཡིན་པ་ཡིན་ནའི་ཀྱེ་ད་ང་ཚོས་འདི་སེ་ཞིང་འདི་སེ་ལ། འདི་རེད། མཚམས་མཚམས་ང་ཚོས་ཀྱི་གནས་ཚུལ་ཤ་ཤ།